༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་1000ལྷག་ལ་བྱམས་བརྩེ་དར་སྤེལ་གཏོང་ཕྱོགས་སྐོར་ལ་བཀའ་སློབ་སྩལ་འདུག། ཁམས་སྐྱེ་རྒུ་མདོ་ས་ཁུལ་དུ་ས་ཡོམ་བྱུང་ནས་ལོ་4འཁོར་བའི་སྐབས། ས་གནས་བོད་མི་ཚོས་བསྔོ་སྨོན་གསོལ་འདེབས་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཅར་འདྲི་ཞུ་བ་ཞིག་ཡོད། བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེས་16ཉིན་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་1000ལྷག་ལ་བྱམས་བརྩེ་དར་སྤེལ་གཏོང་ཕྱོགས་སྐོར་ལ་བཀའ་སློབ་སྩལ་འདུག། བཞུགས་སྒར་རྡ་རམ་ས་ལ་རུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨེ་ཤི་ཡ་དང་ཨོ་སི་ཀྲེ་ལི་ཡ། ཡོ་རོབ། ཨ་མི་རི་ཀ་དང་ཨ་ཧྥེ་རི་ཀ་བཅས་ནས་ཕེབས་པའི་ཡུལ་སྐོར་སྤྲོ་འཆམ་པ་1000ལྷག་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་སྐབས། སྐྱེ་འགྲོ་གཅིག་གྱུར་གྱི་གཞི་རིམ་བཟང་སྤྱོད་དང་བྱམས་བརྩེའི་འདུ་ཤེས་ངོས་འཛིན་གྱིས། དུས་རབས་21པ་འདིའི་ནང་དུ་དུས་རབས་20པ་ནང་བཞིན་ནོར་འཁྲུལ་མི་བཟོ་བར། འཛམ་གླིང་གི་མི་འབོར་ཐེར་འབུམ་7ལྷག་ཡོད་པ་དེ་དག་གིས་མིའི་རྣམ་དཔྱོད་བཏོན་ནས་ཞི་བདེ་བག་ཕེབས་ཀྱི་ཁོར་ཡུག་ཅིག་བསྐྲུན་རྒྱུར་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ན་གཞོན་ཚོས་རང་ཉིད་ལ་ཡིད་ཆེས་སླེབས་པའི་ཆེད་དུ་ནང་སེམས་ཀྱི་བདེ་སྐྱིད་དགོས་པ་དང་། དེ་ལྟར་ཡོང་བར་རང་གཙོ་བོ་འཛིན་རྒྱུ་ཁོ་ན་མ་ཡིན་པར། སྤྱི་ཚོགས་ཀྱི་དོན་དུ་འགན་འཁུར་ཐུབ་པའི་ཡ་རབས་བཟང་སྤྱོད་ཀྱི་སློབ་གསོ་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་བློ་བྷེ་གིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དང་བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལ་ཁུལ་དུ། རྣམ་ཀུན་ལྗོངས་རྒྱུ་ཡུལ་སྐོར་ལ་ཡོང་མཁན་མང་པོ་ཡོད་པར། བར་སྐབས་ནས་ཁོང་ཚོ་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་བཀའ་སློབ་གནང་གི་ཡོད་པ་བཞིན། ད་ལན་སྤྱི་ཟླ་4པའི་ཚེས་པ་16གི་ཉི་མ་ཡང་འཛམ་གླིང་གི་རྒྱལ་ཁབ་མི་འདྲ་བ་69ཙམ་ནས་ཡོང་བ། ཕྱི་རྒྱལ་མི་རིགས་1500བརྒལ་བར་མཇལ་ཁ་གནང་སྟེ། དེང་རབས་ཀྱི་ཤེས་ཡོན་གྱི་ནང་མིའི་ནང་སེམས་ཀྱི་ཡོན་ཏན་གོང་སྤེལ་གྱི་སྐོར་བཅུག་རྒྱུ་གལ་ཆེ་བ་དང་། རིགས་རུས་ཀྱི་དབྱེ་འབྱེད་བྱེད་མི་རུང་བར་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དགོས་པ། ནང་སེམས་ཀྱི་ཡོན་ཏན་གོང་སྤེལ་གཏོང་བ་དང་སེམས་ཀྱི་ཞི་བདེ་ཡོང་བར། ནང་ཆོས་ཀྱི་གཞུང་དུ་ཤེས་ཡོན་གཏིང་ཟབ་ཡོད་པ་ངེས་པར་སློབ་སྦྱོང་བྱ་དགོས་པ་སོགས་གསུངས་ཏེ། མཇལ་བཅར་བ་ཚོའི་བཀའ་འདྲི་ལ་བཀའ་ལན་གནང་སྐབས། རྒྱ་ནག་གི་འགྱུར་བ་འགྲོ་དང་འགྲོ་བཞིན་པ་ཡིན་པས། ཁོང་གིས་རྒྱ་ནག་གི་སྐོར་དེ་ཙམ་ཐུགས་ཁྲལ་གནང་གི་མེད་པ་དང་། འབྱུང་འགྱུར་གྱི་ལོ་ཤས་ནང་བཟང་ཕྱོགས་ཀྱི་འགྱུར་བ་རེ་འགྲོ་སྲིད་པ་རེད་ཅེས་བཀའ་གནང་སོང་། I don't worry about China. I think now, as I mentioned earlier, you see, decade by decade, some change already now happening. So we'll see. I think in the next few years, I think some positive change may come. And then after all, we are not seeking independence. དེང་སང་གི་རྒྱ་ནག་དེ་ལོ་ངོ་40གི་སྔོན་དང་བསྡུར་ན་འགྱུར་བ་ཆེན་པོ་ཕྱིན་ཡོད་ལ། རིག་གནས་གསར་བརྗེ་ཆེན་པོ་དང་དེའི་སྔོན་ལ། ཆོས་སྤྱི་དང་ཁྱད་པར་ནང་ཆོས་ལ་གཏོར་བཤིག་ཚབས་ཆེན་ཐེབས་ཡོད། རིག་གནས་གསར་བརྗེའི་མཇུག་བསྒྲིལ་མཚམས་ལོ་ངོ་སྟོང་ཕྲག་བརྒྱུད་པའི་སྲོལ་རྒྱུན་འདི་གང་མགྱོགས་བསྐྱར་གསོ་བྱུང་བ་མ་ཟད། དེང་སང་རྒྱ་ནག་གུང་ཁྲན་ཏང་མི་མང་པོ་ཞིག་ཀྱང་སེམས་གཏིང་ནས་ནང་པ་ཡིན་ལ། མིའི་སེམས་ཁམས་དང་འབྲེལ་བའི་ཆོས་གང་འདྲ་ཟིག་ཡིན་ན་མི་རབས་ཇི་ཙམ་བརྗེས་ཀྱང་། དྲག་ཤུགས་ལ་བརྟེན་ནས་སེམས་ཁམས་དེ་འགྱུར་བ་གཏོང་མི་ཐུབ་པར་བརྟེན། དངོས་གནས་རྒྱ་ནག་གི་སྐོར་དེ་ཙམ་སེམས་ཁྲལ་བྱ་གི་མེད། ལོ་རབས་ནས་ལོ་རབས་བརྒྱུད་དུ་འགྱུར་བ་འགྲོ་དང་འགྲོ་བཞིན་པ་ཡིན་པས། ངོས་ཀྱིས་བསམ་ན་འབྱུང་འགྱུར་གྱི་ལོ་ཤས་ཀྱི་ནང་བཟང་ཕྱོགས་ཀྱི་འགྱུར་བ་རེ་ང་ཚོས་མཐོང་སྲིད་པ་རེད། དེ་ལས་ཀྱང་སྤྱི་ལོ་1974ལོ་ནས་ང་ཚོས་རང་བཙན་དང་ཁ་བྲལ་མི་རྩོད་པར་ཐག་བཅད་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་འདུག་རྒྱུར་མོས་མཐུན་གཙང་མ་བྱས་ཡོད། རྒྱ་ནག་གི་རྩ་ཁྲིམས་ཀྱི་ནང་གྲངས་ཉུང་མི་རིགས་ལ་ཐོབ་ཐང་གང་སྤྲད་ཡོད་པ་དང་། དེ་ཙམ་མ་ཟད་རྒྱ་ནག་རྩ་ཁྲིམས་སུ་ས་ཁུལ་མང་བོ་ཟིག་བོད་ཀྱི་ས་ཁུལ་ལ་ངོས་འཛིན་བྱས་ཡོད་སྟབས། རྩ་ཁྲིམས་སུ་བོད་རང་སྐྱོང་ལྗོངས་དང་རང་སྐྱོང་ས་ཁུལ། རང་སྐྱོང་གི་རྫོང་བཅས་གསར་ཡོད་ན། བོད་ཀྱི་ས་ཁུལ་ལའང་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བཅས་གཅེས་འཛིན་གྱི་ཐོབ་ཐང་གཅིག་མཚུངས་ཡོད་འོས་པ་རེད་ཅེས་བཀའ་གནང་སོང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ལ་མཇལ་བཅར་བ་ཚོས་དགའ་སྤྲོ་ཧ་ཅང་ཆེན་པོ་གནང་གི་འདུག་ཅིང་། And yeah, I felt a lot of love, love of hope, love today. It's really, wow, really strong. And yeah. Sorry. ཁོ་རང་གོང་ས་མཆོག་གི་མཇལ་ཁ་ཐེངས་མ་དང་པོ་ཡིན་ན་ཡང་། གོང་ས་སྐྱབས་མགོན་ཆེན་པོའི་རྣམ་དཔྱོད་ལ་ཧ་ལས་པ་དང་བྱམས་བརྩེའི་ཚོར་བ་གཏིང་ཟབ་བྱུང་བ་མ་ཟད། སེམས་ནང་སྔར་མེད་ཀྱི་རེ་བ་ཆེན་པོ་བྱུང་། ལྷག་པར་ཧྥ་རན་སི་གི་སྤྱི་ཚོགས་སུ་དཀའ་རྙོག་ཆེན་པོ་ཡོད་པར་བརྟེན། གོང་ས་མཆོག་གིས་རྒྱ་ནག་དང་རྒྱ་མི་རིགས་ལ་བཅངས་པའི་བརྩེ་སེམས་དེ་མིག་དཔེ་དང་སེམས་འགུལ་ཆེན་པོ་ཐེབས་བྱུང་བ་གི་སྐོར་ངོ་སྤྲོད་གནང་གི་འདུག། I think just the focus on love and compassion and having that expand to every part of your life, having that taking that with you wherever you go. མོ་རང་གོང་ས་ཆེན་པོའི་མི་གཅིག་གྱུར་གྱི་འདུ་ཤེས་དགོས་པ་དང་། སྤྱི་ཚོགས་དང་རྒྱལ་ཁབ་ཀྱི་ས་མཚམས་མེད་པར། བྱམས་བརྩེའི་བསམ་བློ་སྤེལ་དགོས་པར་གསུངས་པ་ལ་དོ་སྣང་ཆེན་པོ་བྱུང་ལུགས་ངོ་སྤྲོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། བློ་བྷེ་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། ཁམས་སྐྱེ་རྒུ་མདོ་རུ་ས་ཡོམ་གྱི་གོད་ཆག་བྱུང་ནས་ལོ་8་འཁོར་བའི་དུས་དྲན་གྱི་ཉིན་མོར། སྐབས་དེ་དུས་རྐྱེན་འདས་སུ་གྱུར་བའི་བོད་མི་ཚོའི་ཆེད་དུ་དགོན་སྡེ་མང་བོ་ཞིག་ནས་བསྔོ་སྨོན་གསོལ་འདེབས་གནང་འདུག། ལོ་ངོ་8་སྔོན་གྱི་ཕྱི་ཟླ་4་པའི་ཚེས་14་ཉིན་ཁམས་ཡུལ་ཤུལ་སྐྱེ་རྒུ་མདོ་ས་གནས་ནང་ས་ཡོམ་འགུལ་ཤུགས་རིམ་པ་6.9་ཙམ་བརྒྱབ་ནས། ས་ཡོམ་གྱི་གོད་ཆག་ཁྲོད་ཉུང་མཐར་ཡང་མི་1000་རྐྱེན་ལམ་སུ་སོང་ཡོད་པ་དང་། མི་གྲངས་སྟོང་ཕྲག་འགའ་ཤས་ལ་རྨས་སྐྱོན་ཕོག་ཡོད་པ་རེད། ཟླ་བ་འདིའི་ཚེས་14་ཉིན་ཡུལ་ཤུལ་སྐྱེ་རྒུ་མདོ་གི་དགོན་སྡེ་ཁག་གིས་ལོ་ངོ་8་ཀྱི་གོང་ལ་ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་གྱུར་བ་རྣམས་ཀྱི་ཆེད་དུ་བསྔོ་སྨོན་གནང་ཡོད་པ་དང་། དེ་བཞིན་ས་གནས་བོད་མི་ཚོས་ཀྱང་གོད་ཆག་གི་ནང་རྐྱེན་འདས་སུ་སོང་བའི་འདས་པོ་ཚོའི་ཆེད་དུ་མཆོད་འབུལ་སྨོན་ལམ་སོགས་བསྒྲུབས་ཡོད་པའི་སྐོར། ས་གནས་ནས་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། དེ་བཞིན་ས་ཡོམ་གྱི་གོད་ཆག་སྐོར་དང་འབྲེལ་བའི་སྐོར། སྤྱི་ཚོགས་དྲ་ལམ་ཁག་གི་ནང་དུ་ཡང་མི་མང་པོ་ཞིག་གིས་དེ་དུས་ཀྱི་པར་དང་བརྙན་པར་སོགས་འགྲེམས་སྤེལ་བྱས་ནས། ས་ཡོམ་གྱི་གོད་ཆག་ནང་རྐྱེན་འདས་སུ་སོང་བ་ཚོ་ལ་བསྔོ་སྨོན་དང་། ཁོང་ཚོའི་ནང་མི་སྤུན་ཉེ་རྣམས་ལ་གདུང་སེམས་མཉམ་སྐྱེད་སོགས་ཀྱི་གནས་ཚུལ་མང་བོ་ཞིག་འགྲེམས་སྤེལ་བྱེད་བཞིན་ཡོད་པ་རེད། བོད་ཀྱི་རྒྱལ་ཡོངས་དམངས་གཙོ་ཚོགས་པའི་གོ་སྒྲིག་འོག་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་མི་མང་ལ་དམངས་གཙོ་དང་ཆིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་འདུག། སྐབས་དེར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དམངས་གཙོའི་ལམ་ལུགས་ཐོག་མར་རྒྱ་གར་ནང་དུ་དར་བའི་ལྟ་གྲུབ་ཅིག་ཡིན་པ་དང་། དེ་ནས་རིམ་བཞིན་དབུས་ཨེ་ཤེ་ཡ་གི་ནང་དུ་དར་མྱོང་ཡོད་པ་ཞིག་ཡིན་པའི་སྐོར་འགྲེལ་བརྗོད་གནང་བ་དང་། ཡང་ཁོང་གིས། གཅིག་སྒྲིལ་ཡོང་བའི་གཞི་རྩ་གཙོ་བོ་ནི་འདྲ་མཉམ་དང་ཡིད་ཆེས་ཡིན་ཞིང་། མི་ཚང་མ་བསམ་ཚུལ་གཅིག་མིན་པར། ལས་དོན་མི་འདྲ་བ་དང་འདོད་ཚུལ་མི་མཐུན་པ་ཡོང་གི་ཡོད་ཀྱང་། དེ་དག་ནི་བསམ་ཚུལ་གྱི་གནས་བབ་དང་ལས་དོན་གྱི་གནས་བབ་ལ་འཇོག་དགོས་པ་ལས། གང་ཟག་གི་གནས་བབ་ལ་འཁུར་མི་རུང་བ་སོགས་གསུངས་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2014་ཕྱི་ཟླ་4་པ་ཚེས་13་ཉིན། རྒྱ་གར་རྡ་རམ་ས་ལ་བོད་ཀྱི་ཟློས་གར་ཚོགས་ཁང་ནང་། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་གོ་སྒྲིག་འོག་བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། མི་མང་ལ་མང་གཙོ་དང་ཆིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཞིག་གནང་ཡོད་པ་རེད། མང་གཙོ་དང་ཆིག་སྒྲིལ་བྱས་ནས། བརྗོད་གཞི་འདི་བཞག་ནས་གསུང་བཤད་གོ་སྒྲིག་ཞུ་དགོས་དགོས་པ་དང་རྒྱུ་མཚན་འདྲ་བོ་གཙོ་བོ་དེ། རྩ་བའི་ཆ་ནས་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡ་མང་གཙོ་རེད། ཆིག་སྒྲིལ་མི་འདུག་ཞུ་གི་མེད། རེད་དེ། ཡིན་པ་ཡིན་ན་ད་ང་ཚོ་མང་གཙོ་ཡོད་པའི་རང་བཙན་རྒྱལ་ཁབ་དང་མ་འདྲ་བའི་སོ་སོའི་ས་ཆ་མེད་པའི་སྐྱབས་བཅོལ་བའི་གནས་བབ་ཅིག། སོ་སོའི་རྒྱལ་ཁབ་མིའི་ལག་པ་ལ་ཤོར་བའི་གི་རྩ་དོན་འཐབ་རྩོད་བྱེད་མཁན་གྱི་མི་རིགས་དང་། སྒྲིག་འཛུགས་ཅིག་ཆགས་བསྡད་ཡོད་དུས་ཙམ་པ། མང་གཙོ་གལ་ཆེན་པོ་རེད། མང་གཙོ་གལ་ཆེན་པོ་ཡིན་པ་དང་ཆབས་ཅིག། ཨ་ནི་ང་ཚོ་མང་གཙོའི་མཉམ་དུ་ང་ཚོ་མང་གཙོ་ལས་ལྷག་པའི་གལ་ཆེ་དེ་རྩ་དོན་འཐབ་རྩོད་བྱེད་དེ་རེད། རྩ་དོན་འཐབ་རྩོད་བྱེད་ཀྱི་རྨང་གཞི་འདྲ་བོ་དེ་གཅིག་སྒྲིལ་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་འདུག། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། མི་མང་པོ་ཞིག་གིས་མང་གཙོ་ཡི་ལམ་ལུགས་དེ་ཐོག་མར་ནུབ་ཕྱོགས་ནས་དར་ཡོང་བ་ཞིག་ཡིན་པ་བསམ་མཁན་ཡོད་ཀྱང་། དོན་ངོ་མ་མང་གཙོ་དེ་ཐོག་མར་རྒྱ་གར་ནས་དར་བའི་ལྟ་གྲུབ་ཅིག་དང་། དེ་ནས་རིམ་པས་དབུས་ཨེ་ཤེ་ཡ་ཡི་ནང་དར་མྱོང་ཡོད་པ་ཞིག་ཡིན་སྐོར། མང་གཙོ་ཡི་ཁེ་ཕན་ཆ་ཚང་ལོངས་སུ་སྤྱོད་པ། བཅའ་ཁྲིམས་ལ་སློབ་སྦྱོང་མ་བྱས་པར། མང་གཙོ་ཆ་ཚང་བ་ཞིག་ལོངས་སུ་སྤྱོད་ཐུབ་རྒྱུ་ཁག་པོ་ཡིན་སྐོར་འགྲེལ་བརྗོད་གནང་སོང་། དེ་བཞིན་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི། བོད་མི་རིགས་ཀྱི་བླ་ན་མེད་པའི་དབུ་ཁྲིད་ཅིག་ཡིན་པ་དེ་ནི། བྱུང་རབས་དང་ལེགས་བྱང་། མངའ་དབང་བཅས་ཀྱིས་གྲུབ་པ་ཞིག་ལས། བཅའ་ཁྲིམས་ཀྱི་ཆ་རྐྱེན་ཐོག་ནས་བསྐྲུན་པ་ཞིག་མིན་སྐོར་སོགས་འགྲེལ་བརྗོད་ནན་དྲགས་ཤིག་གནང་སོང་། ཇི་སྲིད་ཀྱི་བར་དུ་བོད་མི་ས་ཡ་དྲུག་གི་མངོན་འདོད་ཀྱི་ནང་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་པ་དང་། བླང་དོར་ལམ་སྟོན་པ་ཡིན་པ། ཆིག་སྒྲིལ་གྱི་ངོ་བོ་མཚོན་རྟགས་ཡིན་པ་བཅས་ཏེ། བོད་མིའི་མངོན་འདོད་ཀྱི་ནང་ཇི་སྲིད་གནས་པ་དེ་སྲིད་དུ། སྤྱི་བཏང་བྱུང་རབས་ཀྱི་ཆ་ནས་བསྐྲུན་པ། བྱུང་རབས་ཀྱི་ཆ་ནས་སུས་ག་ལ། The history, historical fact. སྤྱི་ཚོགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ད་རེས་སང་ཉིན་མངའ་དབང་གི་འཐབ་རྩོད་མང་ཆེ་བ་ཅིག་བྱུང་རབས་ལ་ཆ་བཞག་དགོས་རེད་པ། བྱས་ཙང་བྱུང་རབས་ཀྱི་ནང་ནས་ཅིག་ཆགས་དགོས་པ་རེད། ལེགས་བྱང་གི་ནང་ནས་ཀལ་ཅར་གྱི་ཐོག་ནས་ཅིག་ཆགས་དགོས་པ་རེད། ཨ་ནི་བོད་མིའི་མངོན་འདོད། བོད་མི་ཡོངས་ཀྱི་དང་མངའ་དབང་ལྡན་པའི་མངོན་འདོད་དེའི་ཐོག་ནས་ཆགས་ཀྱི་ཡོད་པ་ཡིན་ཙང་། བཅའ་ཁྲིམས་ཀྱི་ནང་ལ་ཡང་ཕྱིར་བསྡུ་བྱེད་ཡག་དང་འགྱུར་བ་བཏང་ཡག་མེད་པ་ཅིག་གི་གནས་སྟངས་ཅིག་གི་ཐོག་ནས་འདུག་སེ་ཕྱིན་པ་རེད། མཇུག་ཏུ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ཆིག་སྒྲིལ་སྐོར་གསུང་བཤད་སྐབས། ད་ལྟ་ཕན་ཆད་མི་རིགས་ཤིག་གིས་མི་རིགས་གཞན་ཞིག་དབང་སྒྱུར་བྱེད་པར་ལག་ཆ་ཆེ་ཤོས་དེ་དུམ་བུ་བགོ་རྒྱུ་དེ་ཡིན་པ་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་ཆིག་སྒྲིལ་ཟེར་ཡ་དེ་ང་ཚོ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་རེད། དགོས་གལ་ཆེན་པོ་ཡིན་པ་དེ་གང་གས་ཤེས་ཀྱི་ཡོད་རེད། ད་ལྟ་ཕན་ཆད་ལ་ཡ་མི་རིགས་གཞན་གཅིག་གིས་མི་རིགས་གཞན་གཅིག་ལ་དབང་བསྒྱུར་བྱས་པའི་སྐབས་ལ། དབང་བསྒྱུར་བྱེད་ཡག་གི་ལག་ཆ་ཆེ་ཤོས་དེ་དུམ་བུར་བགོས་ནས་དབང་བསྒྱུར་བྱས་ཟེར་ཡ་དེ་རང་རེད། དེ་བཞིན་རིན་པོ་ཆེ་མཆོག་གིས་ཆིག་སྒྲིལ་ཡོང་བའི་གཞི་རྩ་གཙོ་བོ་དང་པོ་དེ་འདྲ་མཉམ་ཡིན་པ་དང་། ང་ཚོ་ལ་འདྲ་མཉམ་ཡོད་པ་ཞིག་རེད། གཉིས་པ་དེ་ཡིད་ཆེས་ཡིན་ཞིང་། མི་ཚང་མ་ཡི་བསམ་ཚུལ་མི་མཐུན་པ་ཡོང་སྲིད་པ་ཞིག་དང་། ལས་དོན་མི་འདྲ་བ་དང་འདོད་པ་མ་མཐུན་པ་ཡོང་གི་ཡོད་ཀྱང་། དེ་ཚོ་བསམ་ཚུལ་གྱི་གནས་བབ་དང་ལས་དོན་གྱི་གནས་བབ་ཐོག་ལ་བཞག་དགོས་པ་ལས། གང་ཟག་གི་གནས་བབ་ལ་འཁོར་མི་རུང་བ་དེ་ནི་ཆིག་སྒྲིལ་གྱི་མེད་དུ་མི་རུང་བའི་ཡན་ལག་ཅིག་ཡིན་པ་འགྲེལ་བརྗོད་གནང་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། དབྱིན་ཡུལ་དུ་འཚོགས་རྒྱུ་ཡིན་པའི་ཁོ་ནེ་ཧྥ་ཞེས་པའི་འཛམ་གླིང་རྐང་རྩེད་སྤོ་ལོ་ཚོགས་པའི་ཁོངས་སུ་མེད་པའི་རྒྱལ་སྤྱིའི་རང་བཞིན་གྱི་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་། བོད་ཀྱི་རྐང་རྩེད་སྤོ་ལོ་རུ་ཁག་གི་རྩེད་འགྲན་པ་རྣམས་མཉམ་ཞུགས་བྱ་རྒྱུའི་གྲ་སྒྲིག་གིས་སྦྱོང་བརྡར་བྱེད་བཞིན་ཡོད་པའི་སྐོར། རྒྱ་གར་ལྷོ་ཕྱོགས་ནས་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རིང་མིན་དབྱིན་ཡུལ་ཀོ་ནེ་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་བོད་པའི་བེུད་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་མཉམ་ཞུགས་བྱེད་རྒྱུའི་ཆེད་གྲ་སྒྲིག་གིས་སྦྱོང་བརྡར་གནང་བཞིན་འདུག་དེ་ཡང་རྒྱལ་སྤྱིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་ནང་མ་ཚུད་པའི་གྲངས་ཉུང་མི་རིགས་དང་། རྒྱལ་ཁབ་མེད་པའི་ཡུལ་ལུང་ཁག་གི་རྐང་རྩེད་སྤོ་ལོའི་རྩེད་འགྲན་པའི་རུ་ཁག་དབར། འགྲན་བསྡུར་གྱི་ཀོ་ནེ་ཧྥ་ཞེས་པའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་དབྱིན་ཡུལ་ནང་ཚོགས་གནང་གི་ཡོད་པ་ལྟར། ད་ལོ་ཕྱི་ལོ་2018ལོའི་རྩེད་འགྲན་དེ་རིང་མིན་ཕྱི་ཟླ་5པའི་ཚེས་31ཉིན་ནས་དབུ་འཛུགས་གནང་སྟེ་ཉིན་གྲངས་10འི་རིང་རྩེད་འགྲན་པའི་རུ་ཁག་16བར་འགྲན་བསྡུར་གནང་གི་ཡོད་པ་ལས། བོད་པའི་བེུད་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་ལ་དམིགས་བསལ་ཆ་རྐྱེན་འོག་རྩེད་འགྲན་དེའི་ནང་ཚུད་ཡོད་པར་བརྟེན། ཉེ་ཆར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་སུ། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་ལེགས་གྲུབ་བྱུང་བ་དང་བསྟུན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་བོད་པའི་བེུད་རྐང་རྩེད་སྤོ་ལོའི་རུ་ཁག་གི་རྩེད་འགྲན་པ་རྣམས་དབྱིན་ཡུལ་ཀོ་ནེ་ཧྥ་རྩེད་འགྲན་གྱི་ནང་ཞུགས་རྒྱུའི་ཆེད་འདི་ག་སྦེལ་ཀོབ་གཞིས་ཁོངས་སུ་སྦྱོང་བརྡར་གྱི་གྲ་སྒྲིག་གནང་བཞིན་འདུག་འདི་ལ་ད་ལྟ་ང་ཚོ་ད་སྦྱོང་བརྡར་བྱས་ད་སྤུ་གུ་ཚོ་མང་ཆེ་ད་ཕི་ཟི་ཀལ་ཕིཊ་ནེ་སི་ད་ཡོད་ད་ཡོད་རེད། ཡིན་ནའི་ད་དུང་དེ་ལས་ད་ཝོལ་ཀབ་རྩེ་ག་འགྲོ་དེ་ལས་མང་ང་བྱེད་དགོས་འདུག་ང་ཚོ་ད་དཀའ་ལས་རྒྱག་དགོས་རེད། ད་སྤུ་གུ་ཚང་མས་ཉི་མ་ཚ་པོ་ཡོད་རེད། ད་ཚང་མས་ཧ་རུ་བུ་རུ་བྱས། སྦྱོང་བརྡར་འདིའི་ནང་རྩེད་འགྲན་པ་15ཡོད་པ་རྣམས་རང་རང་གི་འགན་འཁྲིའི་ལས་དོན་ཁག་འཐུས་ཚང་དང་། རྐང་རྩེད་སྤོ་ལོའི་རྩལ་འདྲ་མིན་ཐོག་སྦྱོང་བརྡར་གནང་བ་དང་ཆབས་ཅིག་གཙོ་བོ་རུ་ཁག་གི་རྩེད་འགྲན་པ་རྣམས་མཉམ་འབྲེལ་ཐོག་ནས་རྩེད་འགྲན་པའི་རུ་ཁག་ཚགས་ཚུད་པོ་ཡོང་རྒྱུར་སྦྱོང་བརྡར་འབད་བརྩོན་གནང་ཞུས་པ་རེད་འདུག་སྤྱིར་བཏང་ནས་ཁོང་ཚོ་ཡོད་ནམ་རྒྱུན་ནས་ད་ཕིཊ་འདྲ་པོ་དང་བོལ་སི་ཀིལ་དང་དེ་ག་ཚང་མ་ཡོད་ཡོད་རེད་པ། ད་ང་ཚོ་གི་གཙོ་བོ་དེ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་ད་ཊིམ་ཝོག་དེ་གལ་ཆེན་པོ་ཞིག་བརྩི་དགོས་རེད། ད་ང་ཚོ་དེ། ད་ལན་སྦྱོང་བརྡར་གནང་མཁན་འདིའི་ཁོངས་སུ་རྒྱ་གར་ས་གནས་འདྲ་མིན་ཁག་ནས་བོད་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་པ་དྲག་འདེམས་བྱུང་བ་15ཡོད་པ་རྣམས། ཟླ་བ་འདིའི་ཟླ་མཇུག་བར་སྦྱོང་བརྡར་གནང་སྟེ་དེ་རྗེས་དབྱིན་ཡུལ་དུ་རྩེད་འགྲན་དེ་ཚུགས་རྒྱུའི་ཉིན་10ཙམ་གྱི་སྔོན་ལ། གོང་གསལ་བོད་རིགས་དེ་དག་གི་ཐོག་ཁེ་ན་ཌ་དང་ཨ་རི། དབྱིན་ཡུལ་དང་ཡུ་རོབ་བཅས་ནས་བོད་རིགས་གཉིས་རེ་བྱས་ཏེ། ཁྱོན་བསྡོམས་པའི་བོད་པའི་རྩེད་འགྲན་པ་23མཉམ་འཛོམས་ཀྱིས་སྦྱོང་བརྡར་གནང་གི་ཡོད་པ་རེད་འདུག་ཨིང་ལན་ལ་བི་ཟ་དེར་མགྱོགས་པོ་རག་སོང་ན་ནི་ང་ཚོ་སྔོན་ལ་ཉི་མ་10ཙམ་སྔོན་ལ་འགྲོ་ནས་ཕ་གིར་ཡང་ང་ཚོ་སྦྱོང་བརྡར་དང་ད་ཕ་ནས་ཕྱི་རྒྱལ་ཡོང་རྒྱུ་སྤུ་གུ་ཚོ་མཉམ་དུ་ཡང་ཅིག་ཀམ་བྷའིན་བྱེད་དགོས་རེད་བ། འོ་འདི་བྱས་ནས་ད་ང་ཚོ་འདི་འདྲའི་བསམ་འཆར་གཞི་འདི་འདྲ་བྱས་པ་རེད་ལ། དབྱིན་ཡུལ་ཀོ་ནེ་ཧྥ་རྐང་རྩེད་སྤོ་ལོའི་འགྲན་བསྡུར་ནང་བོད་པའི་ངོ་ཚབ་བྱས་ཏེ་མཉམ་ཞུགས་བྱེད་ཀྱི་ཡོད་དུས། རྩེད་འགྲན་དེ་ལས་སླ་པོ་ཞིག་མིན་པ་དང་འགྲན་བསྡུར་དེའང་རྣོ་ངར་ཆེན་པོ་ཞིག་ཡིན་དུས། བོད་རིགས་རྩེད་འགྲན་པ་ཚོས་སྤྲོ་སེམས་འཁོལ་བའི་ངང་བོད་མིའི་མཚན་མཐོང་ལ་རྒྱ་ལ་མི་གནོད་པའི་གྲ་སྒྲིག་འབད་བརྩོན་གང་ཐུབ་གནང་ཞུས་པ་རེད་འདུག་ཨ་ནི་ད་འདི་པ་ག་ལ་འོ་རེད། ད་གང་ཐུབ་ཐུབ་ད་ནང་ཁོ་ར་པེག་ཊིས་བྱས་ང་ཚོ་གི་ད་འདི་བྱེད་དགོས་རེད། ཊ་རའི་བྱེད་དགོས་རེད། ཨ་ནི་ཕ་ག་ལ་ཡང་ག་ལ་འོ་རེད། ད་འདི་ང་ཚོ་ཅིག་རེ་པུ་ཊེ་ཤན་འདི་སྡུག་ཅག་མ་ཆགས་ཡ་ཆེད་དུ་ཨེཊ་ལིསཊ་ཡག་པོ་ཆགས་ཡ་ཆེད་དུ་ང་ཚོ་ད་ལྟ་ནང་ཁོ་ར་ཤུགས་རྒྱག་དགོས་རེད། གཞི་རྩའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ཕྱི་ལོ་1999ལོར། ཐོག་མར་བོད་པའི་བེུད་རྐང་རྩེད་སྤོ་ལོའི་རྩེད་འགྲན་པ་རྣམས་ཨི་ཊ་ལི་ནང་རྩེད་འགྲན་བྱེད་འགོ་བཙུགས་པ་ནས་བཟུང་། རིམ་པས་ཌེན་མཱག་དང་ཧམ་བྷག་ཏར་ཀི་བཅས་ཀྱི་ནང་རྐང་རྩེད་སྤོ་ལོའི་འགྲན་བསྡུར་རིམ་པ་གནང་ཡོད་པའི་ཁྲོད། བོད་པའི་རྩེད་འགྲན་པ་ཚོ་ལ་རྩེ་ཕུད་ཀྱི་རྒྱལ་ཁ་སོན་པ་དེ་འདྲ་བྱུང་མེད་ན་ཡང་། བོད་པའི་རིག་གཞུང་དང་མཐུན་པའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་ཀྱི་མིག་དཔེ་འདྲེན་ཐུབ་པ་ཞིག་དང་། བོད་དོན་དྲིལ་བསྒྲགས་ཀྱི་གོ་རྟོགས་སྤེལ་ཐུབ་པ་ཞིག་བྱུང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་ཞེས་ཟླ་བ་འདིའི་ཚེས་13ཉིན་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་གི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་འདུག་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་རང་བཙན་སློབ་མ་ཚོགས་པ་སོགས་ཀྱིས་གོ་སྒྲིག་བྱས་ནས་ལས་འགུལ་དེ་སྤེལ་དགོས་དོན་ནི། རྒྱ་ནག་གཞུང་གིས་ད་ལོ་ཕྱི་ཟླ་དང་པོའི་ཚེས་4ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་མི་དམངས་འབྲིང་རིམ་ཁྲིམས་ཁང་ནང་བཀྲ་ཤིས་དབང་ཕྱུག་ལགས་ལ་ཆུ་ཚོད་4གི་རིང་ལ་ཁྲིམས་ཞིབ་བྱས་ཡོད་ན་ཡང་ཐག་གཅོད་གང་ཡང་མ་བྱས་པར། ཁྲིམས་མཐུན་མ་ཡིན་པར་མུ་མཐུད་དུ་བཀག་ཉར་བྱས་ཏེ། ཉིན་གྲངས་100་འཁོར་བའི་དུས་ཚིགས་འཁེལ་བ་དང་བསྟུན་ནས། བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ལོ་32་ལ་སོན་པའི་བཀྲ་ཤིས་དབང་ཕྱུག་ལགས་ནི་ཚོང་བ་ཞིག་ཡིན་པ་དང་། ཁོང་གིས་རྒྱ་ནག་གི་རྩ་ཁྲིམས་ལུང་དྲངས་ནས། རྒྱ་ནག་གཞུང་གིས་ཁོང་གི་ཕ་ཡུལ་ཡུལ་ཤུལ་གྱི་སློབ་གྲྭ་ཁག་གི་ནང་བོད་ཀྱི་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་མ་བྱས་པ་དེས། བོད་ཀྱི་སྐད་ཡིག་དང་བོད་མིའི་རྣམ་པ་དང་ངོ་བོ་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་པ་ཐེར་འདོན་བྱས་ནས། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་ནག་གི་དཔོན་རིགས་དང་ཁྲིམས་ཁང་སོགས་ལ་ཞུ་གཏུག་བྱས་པར་བརྟེན། ཁོང་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་ཡོད་པ་རེད། རྒྱ་གར་སྒང་ཏོག་ཁུལ་དུ་ཡོད་པའི་བཻ་རོ་ཙ་ན་ནང་པའི་རིག་གཞུང་གཅེས་སྐྱོང་ཁང་གིས་ནང་ཆོས་ངོ་སྤྲོད་ཀྱི་ལས་གཞི་སྤེལ་བཞིན་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་བཻ་རོ་ཙ་ན་ནང་པའི་རིག་གཞུང་གཅེས་འཛིན་ཁང་ནས་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ཡུལ་མི་ཚོར་ནང་ཆོས་ངོ་སྤྲོད་ཀྱི་དང་བླངས་ཞབས་ཞུ་གནང་བཞིན་ཡོད་པ་རེད། དེ་ཡང་བཻ་རོ་ཙ་ན་ནང་པའི་རིག་གཞུང་གཅེས་འཛིན་ཁང་ནས་ལོ་ལྟར་སྒང་ཏོག་ཁུལ་དུ་གནས་སྡོད་ཁ་ཐོར་བོད་རིགས་དང་ས་གནས་ཀྱི་ནང་པའི་ཡུལ་མི་ཚོར་བོད་ཡིག་འཛིན་གྲྭ་དང་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་ཚོགས་མུས་ཡིན་པ་ལྟར། འདི་ལོ་ཡང་བཻ་རོ་ཙ་ནའི་ཚོགས་ཁང་གསར་པའི་ནང་རེས་གཟའ་ཕུར་བུ་དང་རེས་གཟའ་པ་སངས་ནམ་ཡིན་ལ་ཕྱི་དྲོའི་ཕྱག་ཚོད་5་པ་ནས་7་པ་བར་དགོན་བྱང་དགོན་པའི་མཁན་པོ་ཆོས་དབང་ལགས་དང་ཆོས་དགེ་བྱམས་པ་ཆོས་འཕེལ་ལགས་རྣམ་གཉིས་ནས་མ་བསྐུལ་དང་བླངས་ཐོག་བོད་སྐད་དབྱིན་སྐད་དང་བལ་པོའི་སྐད་བཅས་སྐད་རིགས་མི་འདྲ་བ་གསུམ་གྱི་ཐོག་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་རེད། ཆེ་བ་དེ་བོད་སྐད་གོ་གི་མི་འདུག་བོད་སྐད་གཙང་མ་ཅིག་མེད་པ་ཡིན་ཙང་ཨ་ནི་ཁོ་རང་ཚོ་ལ་ང་ཚོས་ཀྱི་རོགས་པ་བྱས་ནས་ནེ་པ་ལི་སྐད་དང་དབྱིན་ཇིའི་སྐད་ནང་ལོགས་ལ་ཕར་བསྒྱུར་ནས་ཨ་ནི་ཁོ་རང་ཚོ་ལ་གོ་ཐུབ་ཡག་གི་ཨ་ནི་ང་ཚོས་འབད་བརྩོན་ཞུ་གི་ཡོད། དང་པོ་ཐོག་མར་བཻ་རོ་ཙ་ནའི་ནང་ཆོས་ངོ་སྤྲོད་ཀྱི་འཛིན་གྲྭ་འགོ་འཛུགས་གནང་སྐབས་བོད་རིགས་མ་གཏོགས་ས་གནས་ཀྱི་ཡུལ་མི་མཉམ་ཞུགས་བྱེད་མཁན་ཧ་ཅང་ཉུང་ཉུང་ཡིན་པ་དང་། དེ་ནས་རིམ་བཞིན་ས་གནས་ཀྱི་ཡུལ་མིའི་ཁྲོད་ནང་ཆོས་སློབ་ཁྲིད་ལ་དོ་སྣང་བྱེད་མཁན་ཇེ་མང་དུ་ཕྱིན་ནས། འདི་ལོའི་ནང་ཆོས་འཛིན་གྲྭར་ཁྱོན་སློབ་ཕྲུག་གྲངས་95་བྱུང་ཡོད་པ་དེའི་ནང་ནས་ཕལ་ཆེ་བ་ས་གནས་ཀྱི་ཡུལ་མི་ཡིན་པ་རེད། ད་ལོ་ཆོས་ཞུ་བ་95་བྱུང་ཤག་དེའི་ནང་ནས་ཨ་ནི་མང་ཆེ་བ་དེ་ཡུལ་མི་རང་རེད། ཨ་ནི་ཡུལ་མིའི་ནང་ནས་ཡང་ང་རང་ཚོ་འདིའི་ནང་ལོགས་ལ་མི་རིགས་འདྲ་མི་འདྲ་མང་པོ་ཡོད་རེད། དེ་ཡིན་ཙང་ང་རང་ཚོ་འདིའི་ནང་ལོགས་བོད་པ་དང་འབྲས་ལྗོངས་པ་བྱས་མང་ཆེ་བ་ཨ་ནི་འབྲས་ལྗོངས་དང་ནེ་པ་ལི་ཚོ་རེད། བཻ་རོ་ཙ་ན་ནང་པའི་རིག་གཞུང་གཅེས་འཛིན་ཁང་དེ་བཞིན་ཐོག་མར་ཕྱི་ལོ་2000་ལོའི་ཟླ་བ་8་པའི་ཚེས་12་ཉིན་གསར་འཛུགས་གནང་པ་ཞིག་རེད་འདུག་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་སྒང་ཏོག་ཁུལ་དུ་སྐྱ་སེར་རྒན་གཞོན་ཁྱད་མེད་ལ་ནང་ཆོས་ངོ་སྤྲོད་དང་། ལྷག་པར་དུ་བོད་པའི་རིག་གཞུང་དང་སྐད་ཡིག་སོགས་མི་ཉམས་རྒྱུན་འཛིན་གྱི་ལས་རིམ་ཞིག་སྤེལ་དགོས་པའི་བཀའ་སློབ་སྔ་རྗེས་ཕེབས་དགོངས་བཞིན། འདི་ག་སྒང་ཏོག་ས་གནས་བོད་ཀྱི་གཞོན་ནུའི་འགན་འཁུར་ཆེ་བཞེས་ཐོག་འཛུགས་པ་ཞིག་རེད་འདུག་དེ་བཞིན་བཻ་རོ་ཙ་ནའི་ནང་ཆོས་ངོ་སྤྲོད་ཀྱི་ལས་འཆར་འདིའི་བརྒྱུད་ཁུལ་དེར་གནས་སྡོད་བོད་རིགས་ཙམ་མིན་པར་ས་གནས་ཀྱི་ཡུལ་མི་མང་པོ་ཞིག་ལ་ཡང་ཕན་ཐོགས་རྒྱ་ཆེ་བསྐྲུན་བཞིན་ཡོད་པ་རེད་འདུག། सायद मैले टिचिङहरू धेरै बुक्सहरू स्टडी गरेको थियो। अनि स्टडी गर्दाखेरि ང་རང་ནང་ཆོས་དང་འབྲེལ་བའི་དེབ་ཀློག་རྒྱུར་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན། ང་རང་འདིར་སླེབས་ནས་ནང་ཆོས་ཀྱི་གནད་དོན་ཤེས་པ་ཙམ་དུ་མ་ཟད། ཉིན་རེའི་འཚོ་བའི་ནང་ཆོས་ཉམས་ལེན་བྱེད་ཕྱོགས་སོགས་ཤེས་རྒྱུར་ཕན་ཐོགས་ཆེན་པོ་བྱུང་། यो थिएन, अब ओङहरू थाहा जान्थ्यो। अब त्यतिखेर अब ओङहरू त थाहा थियो, तर धर्मको मेन चाहिँ ངའི་བསམ་པར་ནང་ཆོས་ཟེར་ན་བླ་མའི་དྲུང་ནས་དབང་ཞུ་ཡག་དང་ཁ་འདོན་འདོན་ཡག་སོགས་རེད་བསམ་གྱི་ཡོད། ཡིན་ན་ཡང་ང་རང་འདིར་སླེབས་ནས་ནང་ཆོས་ཟེར་དུས་ཁ་འདོན་འདོན་པ་ཙམ་དུ་མིན་པར་ནང་ཆོས་ལ་སློབ་གཉེར་བྱ་རྒྱུ་དང་སོ་སོའི་མི་ཚེའི་ནང་ཉམས་ལེན་བྱ་རྒྱུ་སོགས་ཡིན་པར་ཤེས་བྱུང་། དེ་བཞིན་བཻ་རོ་ཙ་ན་ནང་པའི་རིག་གཞུང་གཅེས་འཛིན་ཁང་འདིའི་འོག་སྒང་ཏོག་ཁུལ་དུ་གནས་སྡོད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་རེས་གཟའ་ཉི་མའི་བོད་ཡིག་འཛིན་གྲྭའི་ལས་འཆར་ཞིག་ཀྱང་སྤེལ་དང་སྤེལ་མུས་ཡིན་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ལྡེ་ར་ལྡུན་ས་གནས་སུ་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་ཞིག་ཚོགས་འདུག། ཚེས་13་ཉིན་འཚོགས་པའི་མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་མཉམ་ཞུགས་གནང་ཡོད་པ་དང་། དེ་བཞིན་རྒྱ་གར་གྱི་ཕྱོགས་ནས་སྐུ་མགྲོན་གཙོ་བོ་ལྡེ་ར་ལྡུན་ས་གནས་ཁོངས་ནས་ཡིན་པའི་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁན་ཇིན་དཱ་སི་མཆོག་ཕེབས་ཡོད་པ་དང་། མཛད་སྒོ་དེ་ནི་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་ཚོས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ལས་འགུལ་སྤེལ་རྒྱུ་གསལ་བསྒྲགས་ཞུས་པ་བཞིན། ལྡེ་ར་ལྡུན་དང་ཧ་བ་པུར་ས་གནས་བོད་མིའི་ཚོགས་པ་ཁག་དང་། བོད་མིའི་གཞིས་ཆགས་ལས་ཁུངས་ཁག་བཅས་ནས་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་འདུག། མཛད་སྒོ་དེའི་ཐོག་ས་གནས་བོད་མི་ཚོས་བོད་ཀྱི་རིག་གཞུང་དང་འབྲེལ་བའི་གཞས་སྣ་འཁྲབ་སྟོན་ཡང་བྱས་འདུག། རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་རང་བྱུང་ལྟེ་གནས་ཁང་དུ་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་འགྲོ་བ་མིའི་སེམས་ཀྱི་ཞི་རྒྱས་དང་འབྲེལ་བའི་བཟང་སྤྱོད་རིན་ཐང་གི་རྣམ་དཔྱོད་གོང་འཕེལ་གཏོང་དགོས་པའི་སྐོར་ལ་གཏམ་བཤད་དང་བགྲོ་གླེང་སོགས་མཛད་ཡོད་པའི་སྐོར། ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་4པའི་ཚེས་14དང་15ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་རང་གཞུང་ལྟེ་གནས་ཁང་གི་ཚོགས་ཁང་དང་བོད་ཀྱི་ཁང་པ་དང་ལྡི་ལིའི་གཙུག་ལག་སློབ་གཉེར་ཁང་གི་རཱ་མ་ནུ་ཇི་མཐོ་སློབ་གཉིས་ཀྱི་མཉམ་འབྲེལ་ཐོག་གོ་སྒྲིག་གནང་བའི་འོག་ཏུ། འཇིག་རྟེན་འདིའི་ཐོག་གི་འགྲོ་བ་མི་རྣམས་ཀྱི་ཡ་རབས་སྤྱོད་བཟང་གི་རིན་ཐང་དང་འབྲེལ་ཏེ། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་མིའི་རིགས་ཀྱི་ནང་སེམས་ཀྱི་གཤིས་རྒྱུད་བཟང་བའི་རིན་ཐང་གི་རྣམ་དཔྱོད་གོང་མཐོར་ཇི་ལྟར་གཏོང་དགོས་པའི་སྐོར་ལ། འབྲེལ་ཡོད་ཀྱི་མཁས་དབང་དང་ཆེད་ལས་པ་དག་གིས་གཏམ་བཤད་བགྲོ་གླེང་དང་གོ་བསྡུར་སྦྱང་བཤད་སོགས་མཛད་ཡོད་པ་རེད། ཉིན་གཉིས་རིང་གི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ཉེ་བའི་རིང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ཐོག་གི་མི་རྣམས་ལ་སེམས་ཀྱི་འཕྲོད་བསྟེན་དགོས་གལ་ཆེ་བར་བཀའ་སློབ་གནང་བའི་དགོངས་དོན་གྱི་ཆ་ཤས་སུ། མིའི་རིགས་ཀྱི་བསམ་ཚུལ་དང་འབྲེལ་བའི་བཟང་པོའི་རྣམ་དཔྱོད་ཀྱི་བྱེད་ལས་མངོན་དུ་གྱུར་བའི་རྣམ་པ་རྟོགས་ཐབས་ལ་གཞིགས་ཏེ། དེང་རབས་ཀྱི་ཚན་རིག་གི་ལྟ་བ་དང་མཐུན་པའི་རྒྱ་གར་གྱི་ཕུན་སུམ་ཚོགས་པའི་བསླབ་བྱ་དང་། ཆོས་ལུགས་དང་མ་འབྲེལ་བའི་འཇིག་རྟེན་གྱི་ལྟ་བ་ལ་སོགས་པའི་ལེགས་བཤད་དེ་དག་ལ་གཞི་རྒྱ་ཆེ་བའི་གྲོས་མོལ་ཞིག་ཡོང་ཐབས་ལ་དམིགས་ཏེ། བསམ་བློའི་རྣམ་གཞག་གི་ལྟ་བའི་སྐོར་ལ་རང་རང་གི་འདོད་ཚུལ་ལེགས་པར་བརྗོད་དེ། ཕན་ཚུན་གོ་རྟོགས་སྤེལ་ཡོད་པ་རེད། འགྲོ་བ་མིའི་རིགས་ཀྱི་མི་ཚེའི་ནང་དུ་སེམས་ཀྱི་རིན་ཐང་གི་ཡོན་ཏན་དེ་དོན་སྙིང་ལྡན་ཞིང་ཕུན་སུམ་ཚོགས་པ་ཞིག་ཡིན་པ་དང་། མིའི་སྤྱི་ཚོགས་ཀྱི་ནང་དུ་འཆམ་མཐུན་ཡོང་བར་བྱེད་པའི་སེམས་ཀྱི་འཕྲོད་བསྟེན་གྱི་བློའི་རྣམ་གཞག་དང་བྱེད་ལས་སོགས་ཀྱི་སློབ་ཚན་དེ་དེང་རབས་ཤེས་ཡོན་གྱི་ལམ་ལུགས་ནང་དུ་སློབ་ཁྲིད་གནང་གི་མེད་པ་རེད། ཡིན་ན་ཡང་འཛམ་གླིང་འདིའི་ཐོག་གི་དཔལ་འབྱོར་དང་ཆབ་སྲིད། ཁྲིམས་དང་སྒྲིག་གཞི་ལ་སོགས་པའི་སྤྱི་ཚོགས་གང་གི་ནང་དུའང་ཞི་བདེ་དང་འཆམ་མཐུན་བག་ཕེབས་ཀྱི་གནས་བབ་ཅིག་བསྐྲུན་དགོས་ན། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་དང་སེམས་ཀྱི་རིན་ཐང་གི་ལྟ་བའི་གོ་དོན་གསལ་རྟོགས་གནང་སྟེ། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་ཡ་རབས་སྤྱོད་བཟང་གི་ཤེས་ཡོན་ཇི་ལྟར་གོང་འཕེལ་གཏོང་དགོས་པ་དང་། ང་ཚོའི་བསམ་ཚུལ་དང་འབྲེལ་བ་ཡོད་པའི་སེམས་ཀྱི་འཕྲོད་བསྟེན་དང་བསམ་བློའི་རྣམ་གཞག་གི་སྐོར་ལ་སེམས་ཁམས་རིག་པའི་མཁས་དབང་དང་ཆེད་ལས་པ་དག་གིས་གཏམ་བཤད་དང་བགྲོ་གླེང་གནང་རྒྱུ་དེ་གལ་ཆེན་པོ་ཞིག་ཆགས་ཡོད་པ་རེད། ཐེངས་འདིའི་བགྲོ་གླེང་ལྷན་ཚོགས་ཀྱི་དམིགས་ཡུལ་དང་བརྗོད་བྱའི་ནང་དོན་བཅས་ཀྱི་སྐོར་ལ། སྐྱབས་མགོན་གྱི་དགོངས་པ་དེ་འདྲ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཕྱག་ལེན་ལ་ཡང་ཁ་ཚོད་ཐུག་ཐུག་བསྟར་གནང་གི་ཡོད་རེད། དེ་ཡིན་པ་ཡིན་ཙང་ད་ད་ལྟ་དེ་ཁ་སང་ང་ཚོ་བོད་ཁང་ཆ་ནས་བྱས་པ་ཡིན། བོད་ཁང་ཕྱོགས་ནས་ཨ་ནི་དེ་མཐོ་རིམ་སློབ་གྲྭ་ཁག་རེད། དཔེར་ན་ར་མ་ནུ་ཇན་ཀོ་ལེཇ། འོ་དེ་ཚོ་དང་ཨ་ནི་མཉམ་འབྲེལ་བྱས་བྱས་ག་འདྲ་ཡིན་སློབ་ཕྲུག་ཚོ་ལ་ཕར་ཡ་ཅིག་སྐྱབས་མགོན་གྱི་དགོངས་པ་ག་རེ་ཡོད་པ་དེ་ཕར་སྤེལ་ཡ་ཅིག་སྤེལ་བྱས། ད་གཙོ་བོ་དེ་ག་འདྲ་ནང་པའི་ཆོས་སྤེལ་ནི་མ་རེད། ད་དེ་ག་འདྲ་ཡིན་བཟང་སྤྱོད་སྤེལ་བྱས། ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བྱས་ནས་བཟང་སྤྱོད་དེ་ཕར་སྤེལ་བྱས། དེའི་ཐོག་ནས་མི་ཚོ་ག་འདྲ་ཡིན་ཅིག་ག་འདྲ་སེམས་པ་བཟང་པོ་ཡོན་ཏན་ནི་ཕར་གོང་དུ་སྤེལ་བྱས་དང་། དེའི་རྐྱེན་གྱིས་ཨ་ནི་ལྐོག་ཟ་རུལ་སུངས་མཚོན་པའི་འོ་ད་ག་འདྲ་ཡིན་ཅིག་སྤྱི་ཚོགས་ནང་དཀའ་ངལ་འཕྲད་དེ་ཚང་མ་ལོ་ཕར་ཅིག་ཉུང་དུ་འགྲོ་ཡ་བྱུང་། དེ་བཞིན་དུ་འཛམ་གླིང་འདིའི་ཐོག་གི་སྤྱི་ཚོགས་ནང་དུ་དབུལ་ཕྱུག་གི་ཁྱད་པར་དང་བཀྲེས་སྐོམ་གྱི་སྡུག་བསྔལ། འདྲ་མཉམ་མེད་པའི་དབྱེ་བ་དང་འཐབ་འཛིང་གི་རྩོད་རྙོག་བཟོད་བསྲན་མེད་པའི་དཀའ་ངལ་དང་གནམ་གཤིས་འགྱུར་ལྡོག་གི་གནད་དོན་ལ་སོགས་ཁ་ཚ་དགོས་གཏུགས་ཀྱི་གདོང་ལེན་བྱེད་དགོས་པ་ཁག་གི་ཐབས་ལམ་ནི་དེང་རབས་ཤེས་ཡོན་གྱི་སློབ་ཚན་ནང་དུ་བཞག་སྟེ་སློབ་ཕྲུག་དང་དགེ་རྒན་མང་ཚོགས་ཀྱི་གོ་རྟོགས་གསར་བ་ལེན་དུ་འཇུག་རྒྱུ་དེ་གལ་ཆེན་ཡིན་པ་རེད། དེང་རབས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་མིའི་གཤིས་རྒྱུད་དང་འབྲེལ་བའི་བཟང་བའི་ཡོན་ཏན་དེ་གོང་འཕེལ་གཏོང་དགོས་པའི་སྐོར་ལ་བགྲོ་གླེང་མཛད་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཚེས་15ཉིན་བྱང་ཁ་ལི་ཧྥི་ནི་ཡ་ས་གནས་ནང་ལ་འཚམས་འདྲི་གཟིགས་སྐོར་གནང་འདུག་བྱང་ཨ་མི་རི་ཀའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲ་རྒྱའི་ཐོག་སྤེལ་བའི་གནས་ཚུལ་ལྟར་ན། གཟའ་ཉི་མར་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་བྱང་ཁ་ལི་ཧྥི་ནི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། བོད་ཡིག་སློབ་གྲྭའི་དགེ་རྒན་བཅས་ལ་མཇལ་འཕྲད་གནང་སྐབས། དགེ་རྒན་རྣམ་པའི་སེམས་ཤུགས་ལ་བསྔགས་བརྗོད་དང་ཆབས་ཅིག་མ་འོངས་པར་སློབ་ཁྲིད་བྱེད་སྟངས་ཡར་རྒྱས་གཏོང་གང་ཐུབ་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། སྐུ་ཚབ་དོན་གཅོད་ཁང་གིས་རིང་མིན་དགེ་རྒན་རྣམས་ལ་ཟབ་སྦྱོང་ཞིག་གོ་སྒྲིག་བྱེད་རྒྱུའི་འཆར་གཞི་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག་ཡང་ཉིན་དེའི་ཕྱི་དྲོ་བོད་རིགས་སྤྱི་མཐུན་ཚོགས་པའི་སྡེ་བཞི་ཕུན་ཚོགས་གླིང་ཚོགས་ཁང་དུ་མི་མང་ལ་གསུང་བཤད་གནང་བའི་སྐབས་སུ། ཁོང་གིས་སྐུ་ཚབ་དོན་གཅོད་ཀྱི་ལས་དོན་སྒྲུབ་ཕྱོགས་དང་། གཅིག་སྒྲིལ་གྱི་གལ་ཆེན་རང་བཞིན། སློབ་ཕྲུག་རྣམས་ཀྱིས་བོད་ཀྱི་སྐད་ཡིག་སློབ་སྦྱོང་ཐོག་ཕ་མ་ཚོས་འགན་འཁུར་དགོས་པའི་སྐོར་དང་། དེ་བཞིན་ཉེ་ཆར་ཨ་མེ་རི་ཁའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ལ་ཕེབས་པ་སོགས་ཀྱི་གནས་ཚུལ་ངོ་སྤྲོད་གནང་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་བ་ཚོགས་པའི་རྒྱུན་ལས་རྣམ་པ་དང་། དེ་བཞིན་རྒྱ་གར་བ་ཚོང་བ་ཁག་ཅིག་ལ་མཇལ་ཁ་གནང་སྐབས། དཔལ་འབྱོར་གྱིས་སྤྱི་ཚོགས་ལ་ཕན་བདེ་སྒྲུབ་དགོས་པའི་སྐོར་བཀའ་སློབ་སྩལ་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཕྱི་ལོ་2018ཟླ་བ་4པའི་ཚེས་13ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་མཇལ་འཕྲད་ཁང་དུ་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་འཐུས་མི་དང་། རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ལུ་དྷི་ཨ་ན་དང་ལྡི་ལི་ནས་ཡིན་པའི་རྒྱ་གར་ཚོང་པ་20བརྒལ་བ་ཞིག་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་འདུག Making money and with full cooperation of Indian friends. हे भाई इंडियन, चुप कर, चुप कर। तो चुप करे, चुप करे। तू चुप करे। So I very much appreciate all your, I say, the help or cooperation. Wonderful. Thank you. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་བོད་མི་ཚོར་རྒྱ་གར་དབུས་སའི་གཞུང་མང་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་སྔོན་དཔལ་ནཱ་ལེནྡྲའི་མཁས་པ་ཚོས་མཛད་པའི་ཚན་རིག་དང་བརྡར་ཤ་བཅད་ནས་འགྲོ་ཐུབ་པའི་རྩ་ཆེའི་གཞུང་ལུགས་དེ་དག་ཉར་ཚགས་ཐུབ་ཡོད་པ་དང་། དེ་ཡིས་འགྲོ་བ་མིའི་ཞི་བདེ་ལ་ཞལ་འདེབས་གང་ཙམ་བསྒྲུབས་ཡོད་ཅིང་། གཞི་རྩའི་མིའི་མི་ཚེའི་ནང་དཔལ་འབྱོར་དགོས་མཁོ་དེ་མི་ཚེ་འཚོ་ཆེད་དུ་གལ་ཆེ་ཞིག་ཆགས་ཡོད་སྟབས། ང་ཚོ་བོད་མི་ཚོས་ཁྱེད་རང་ཚོ་དང་མཉམ་དུ་ཚོང་ལས་གཉེར་ནས་འགྲོ་བཞིན་ཡོད་པ་འདི་ལ་ཁྱེད་རང་ཚོས་མཐུན་འགྱུར་ཡག་པོ་གནང་བཞིན་ཡོད་པ་དེར་ངས་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་ཡིན་ཅེས་བཀའ་སྩལ་གནང་འདུག། ཐེངས་འདིའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་དང་བཀའ་སློབ་གནང་བའི་གོ་སྐབས་འདིའི་མྱོང་ཚོར་དང་འབྲེལ་བའི་སྐོར། सबसे पहले तो his holiness के जो दर्शन हुए हैं, उससे ही एक अलग सी अनुभूति सी फील होती है, एक अलग सी, क्या कहूँ, अल्फाज नहीं है। དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་འདི་དམིགས་བསལ་བརྗོད་མི་ཤེས་པའི་ཚོར་བ་ཞིག་བྱུང་། ཁོང་གི་ཞལ་རས་མཇལ་དུས་གཞན་དང་མི་འདྲ་བ་ཞིག་ཡོད་པ་དེ་མཇལ་བ་དང་གསུང་ཐོས་པ་དེར་དགའ་ཚོར་ཆེན་པོ་བྱུང་ཅེས་གསུངས་གནང་བྱུང་། ཡང་རྒྱ་གར་གྱི་ཚོང་པ་ཚོགས་པ་གཞན་ཞིག་ཡོད་པ་དེའི་ཚོགས་གཙོ་ཡིན་པ་བོད་ཁྱིམ་སློབ་གྲྭའི་སྒྲིག་ཆས་གསོལ་གྲྭར་བཟོ་མཁན་ཚོང་པ་ཁོང་གིས་མྱོང་ཚོར་བརྗོད་དོན་ལ། लेकिन तिब्बती भाई बहनों से और भी जो लोग जुड़े हुए हैं, जो काम करते हैं, उनको भी गुरु जी के दर्शन करने का मौका मिले। དེ་བཞིན་ཡང་ལྡི་ལི་ནས་ཡིན་པའི་ཚོང་པ་ཞིག་གིས། बहुत अच्छा महसूस हुआ। गुरु जी से मिले, गुरु जी का आशीर्वाद लिया और उन्होंने हमें आशीर्वाद भी दिया। और मेरे तो खास तौर से दाढ़ी से उन्होंने बहुत अच्छा किया। ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངའི་ཨོག་ཚོམ་ལ་ཕྱག་འཆང་ནས་ང་ལ་དམིགས་བསལ་བྱིན་རླབས་ཐོབ་སྟེ་ཧ་ཅང་དགའ་པོ་བྱུང་ཅེས་གསུངས་གནང་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་རྣམ་པར་མཇལ་ཁའི་སྐབས་དཔལ་འབྱོར་བཟོ་ཡ་དེ་གལ་ཆེན་པོ་ཡིན་པ་དང་། དེ་ཡང་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་དགོས་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། ཕྱི་ལོ་2018ཟླ་བ་4པའི་ཚེས་14དང་15ཉིན་གཉིས་ཀྱི་རིང་སྐོང་ཚོགས་གནང་བའི་རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་སྐབས་བཞི་པའི་ཚོགས་འདུ་ཐེངས་དང་པོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་དབུ་བཞུགས་ཐོག་དབུས་གཙང་ཆོལ་ཁའི་ཚོགས་ཁང་ནང་དུ་ཚོགས་གནང་སོང་བ་དང་། ཚོགས་འདུའི་ཉིན་གཅིག་གི་གོང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཚོགས་པའི་རྒྱུན་ལས་རྣམ་པར་བཞུགས་སྒར་ཕོ་བྲང་ནང་དུ་མཇལ་ཁའི་སྐབས། ཚོང་པ་ཚོས་ཚོང་ལས་གཉེར་བའི་སྒོ་ནས་དཔལ་འབྱོར་བཟོ་དགོས་ཡོད་ཀྱང་། དཀའ་ལས་བརྒྱབ་ནས་བྱུང་བའི་དངུལ་དེ་དག་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་པའི་ཆེད་དུ་བེད་སྤྱོད་བྱ་ཐུབ་པ་ཡིན་ན་དགེ་མཚན་ཆེ་བའི་སྐོར་ལ་བཀའ་སློབ་སྩལ་གནང་མཛད་འདུག། བྱས་ཙང་ཁྱེད་རང་ཚོ་ཚོང་པའི་སྐྱིད་སྡུག་སྒྲིག་འཛུགས་དཔེ་གལ་ཆེན་པོ་རེད། དངུལ་བཟོ་ཡ་དེ། ཡང་དངུལ་བཟོས་ནས་སོ་སོ་སྒེར་གྱི་པའི་ཆང་འཐུང་ཨ་རག་འཐུང་པའི་དེ་ཨ་ནི་གང་བྱུང་མང་བྱུང་བྱས་བསྡད་ན་དེ་ཆོས་སྐད་མི་འདུག་བ། དངུལ་ཡོད་པ་དེ་ཨ་ནི་ཅིག་སྤྱི་ཚོགས་ལ་ཕན་པ་བྱེད་ཡ། དེ་བྱུང་ན་ཨ་ནི་དངུལ་ཁོ་རས་ཡང་དགེ་རྩ་ཆེན་པོ་སྒྲུབ་ཐུབ་ཡ་ཡོང་གི་རེད་བ། བྱས་སོང་དཔེ་ཡག་པོ་ཡོང་གི་རེད། ཨ་ནི་ཚེ་འདི་སྐྱིད་པ་ཚེ་ཕྱི་མ་སྐྱིད་པ་ཏན་ཏན་ཡོང་གི་རེད། བྱས་སོང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་ནས་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་བཀའ་སློབ་གནང་གསལ་དུ། བཀའ་ཤག་སྐབས་11གི་ལམ་སྟོན་འོག་བཙུགས་པའི་བོད་མིའི་ཚོང་པ་ཚོགས་པ་འདིའི་ཐོག་མའི་དམིགས་ཡུལ་ཆ་ཚང་བ་ཞིག་ད་ལྟ་འགྲུབ་མེད་ཀྱང་། སྔོན་མའི་མི་རབས་རྒན་པ་ཚོས་ཡི་གེ་ཤེས་ཀྱི་མེད་པ་དང་། ཁྲིམས་མཐུན་ཆགས་ཀྱི་ཡོད་མིན་ལ་མ་ལྟོས་པར་སྐུ་ལས་བརྒྱབ་ནས་རྒྱ་གར་མཉམ་དུ་བོད་མིར་ཡིད་ཆེས་འཕེར་བའི་བཟང་པོའི་འབྲེལ་ལམ་བཞག་ཡོད་པ་དེ་དག་མུ་མཐུད་མཇུག་སྐྱོང་དགོས་པ་དེ་ཧ་ཅང་གལ་ཆེན་པོ་ཞིག་དང་། དེ་ནི་ང་ཚོའི་མ་རྩ་གཙོ་བོ་ལྟ་བུ་ཆགས་ཡོད་རེད་ཅེས་གསུངས་གནང་སོང་། བོད་མི་ཚོས་ཁྲིམས་མཐུན་ཚོང་ལས་གཉེར་དགོས་པ་དང་། ཚོང་ལས་བྱེད་སྐབས་ཡུལ་མི་ལ་ཡ་རབས་བཟང་སྤྱོད་ལྡན་པའི་སྒོ་ནས་ཚོང་རྒྱག་དགོས་པ་དེ་གལ་ཆེན་པོ་རེད་ཅེས། གྲོས་གཞི་དོན་ཚན་དྲུག་ཟེར་འདུག་བ། ཚང་མ་གཅིག་ལས་གཅིག་ཡག་ག་འདུག་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་དགོས་ཡ་ཅིག་རེད། ནི་བརྟན་བཞུགས་གཙོ་བོ་འདི་བཀའ་བཞིན་སྒྲུབ་པ་མཆོད་པའི་རབ་ཉིད་འདི་དང་འདི་གཞི་ལ་བཞག་པའི་ཐོག་ནས་ཚོང་རྒྱག་པའི་སྐབས་སུ་ཡག་པོ་རྒྱག་ཡ། བཟང་སྤྱོད་བྱས་ནས་རྒྱག་ཡ། མི་ལ་སྐད་ཆ་སྙན་པོ་བཤད་ཡ། རྒྱ་གར་ལ་ཁ་རྡུང་མ་བཏང་ཡ། ཡ་རབས་བྱས་ཡ། བོད་པའི་གི་རྣམ་འགྱུར་བསྟན་ཐུབ་པ་བྱས་ཡ། འདི་བྱས་ན་བརྟན་བཞུགས་ངོ་མ་དེ་འདི་ཆགས་བསྡད། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་ངོས་ནས་ལོ་ཤས་ནང་སུད་ཚོང་བོད་མིའི་དཀའ་ངལ་མང་དག་ཞིག་སེལ་ཐུབ་ཡོད་པ་མ་ཟད། ཁྲལ་འབབ་ཐོག་རྒྱ་གར་ལ་ལ་ནས་བརྒྱ་ཆ་སྤྲོད་རྒྱུའི་མོས་མཐུན་ཡང་བྱུང་ཡོད་ཅེས། དངོས་ཟོག་ཉོ་བའི་སྐབས་ལ་ཡང་སྔ་འདོན་སྐབས་ལ་བརྒྱ་ཆ་5གཅིག་དང་། ཕྱིས་བུ་ལོན་སྒྲུབ་པའི་སྐབས་ལ་བོད་ཟླ་སྤྱི་ཟླ་3པའི་ཚེས་31ནང་ཁུལ་ལ་བུ་ལོན་སྒྲུབ་ཐུབ་པ་ཡིན་ན་བརྒྱ་ཆ་3གཅིག་ང་ཚོ་སུད་ལ་ཡང་གནང་གི་ཡོད་ཟེར་དུ་ཞུ་ཡ་ཡིན། ད་རེས་ཀྱི་ཚོགས་འདུ་འདིའི་ཐོག་གྲོས་བསྡུར་གནང་ཡག་གི་གྲོས་གཞི་ཁག་ནི། སྐབས་སྔོན་མའི་གྲོས་ཆོད་ཁག་གི་ཐོག་བསྐྱར་ཞིབ་བྱུང་སྣོན་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐོར། དངོས་ཟོག་འོར་འདྲེན་སྐབས་གུན་གསབ་ཉེན་སྲུང་བྱ་ཕྱོགས། བོད་མིའི་སྒྲིག་འཛུགས་ནས་བུན་གཡར་མི་ཚང་རེར་སྒོར་འབུམ་གཅིག་གནང་ཡོད་པ་དེའི་ཐད་ལེགས་སྤེལ་ཉེས་འགོག་སྐོར་གྲོས་བསྡུར་གནང་རྒྱུ། ཚོགས་དངུལ་སྒོར་50དེར་སྤར་ཆ་བྱ་དགོས་མིན་སྐོར། སྤྱི་ཡོངས་དཀའ་ངལ་སེལ་ཐབས་སྐོར་བཅས་ལ་གྲོས་བསྡུར་གནང་རྒྱུ་ཡིན་འདུག། པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསང་ཉུལ་བའི་གནས་ཚུལ་མཁོ་འདོན་བྱེད་ཡུལ་དྲ་རྒྱ་གསར་བ་ཞིག་ཆེད་འཛུགས་གནང་འདུག། ཧྥ་རན་སི་གསར་སྤེལ་ཁང་གིས་ཚེས་16ཉིན་སྤེལ་བའི་གནས་ཚུལ་ལྟར་ན། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསང་ཉུལ་བའི་བྱེད་ལས་རིགས་འགོག་ཆེད། རྒྱ་ཡིག་དང་དབྱིན་ཡིག་གཉིས་ཀའི་ཐོག་ལ་དྲ་རྒྱ་གསར་བ་ཞིག་གསར་འཛུགས་བྱས་ཡོད་པ་དང་། དེ་ནི་སྤྱི་ཚོགས་རིང་ལུགས་ཀྱི་སྒྲོམ་གཞི་མེད་པར་གཏོང་བའི་མཚོན། རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བའི་རིགས་སྔོན་འགོག་ཆེད་ཡིན་ལུགས་འགྲེལ་བརྗོད་བྱས་འདུག། ཡང་ཉེ་ཆར་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་བྱ་འགུལ་ནང་ཞུགས་ཏེ། བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱ་མཁན་རིགས་ལ་དངུལ་འབོར་ཆེན་གྱི་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཆབ་སྲིད་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་། ཆབ་སྲིད་ལས་དོན་ནང་སིམ་འཛུལ་བྱེད་པའི་ནག་ཚོགས་ཐེར་འདོན་གྱིས་གོང་ཞུ་བྱེད་མཁན་ལ་རྒྱ་སྒོར་100000་གི་བྱ་དགའ་དང་། ཁ་བྲལ་གཏོར་བཤིག་གི་བྱ་འགུལ་ནང་ཞུགས་ཤིང་ལག་བསྟར་བྱེད་མཁན་གྱི་ཚོགས་པ་ཐེར་འདོན་བྱེད་མཁན་ལ་རྒྱ་སྒོར་100000་ཉེན་རྟོག་ལས་ཁུངས་ཀྱི་ངོས་ནས་སྤྲོད་རྒྱུ་ཡིན་པ་བཀོད་འདུག། དེ་རིང་གི་མེ་ལོང་གི་ལེ་ཚན་ནང་རྒྱ་གར་རྒྱལ་ས་ལྡི་ལིའི་ནང་ཡོད་པའི་བོད་མིའི་གཞིས་ཆགས་སུ་དར་ལྕོག་བཟོ་མཁན་བླ་མ་བསམ་འགྲུབ་ལགས་ཀྱི་སྐོར་འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་ངོ་སྤྲོད་གནང་བ་ཞིག་ལ་གསན་གཟིགས་གནང་རོགས། དེ་རིང་ང་ཚོས་མི་སྣ་ངོ་སྤྲོད་ཀྱི་ལེ་ཚན་ནང་དུ་བླ་མ་བསམ་འགྲུབ་ལགས་ཀྱིས་འདས་པའི་ལོ་ངོ་25འི་རིང་དུ་དར་ལྕོག་བཟོ་སྐྲུན་བྱས་པའི་ལོ་རྒྱུས་ཤིག་གཟིགས་འབུལ་ཞུ་གི་ཡིན། བླ་མ་བསམ་འགྲུབ་ལགས་བོད་དུ་སྐྱེས་པ་དང་ཕྱིས་སུ་རྒྱ་གར་དུ་སྐྱབས་བཅོལ་དུ་འབྱོར་ནས། ཐོག་མར་ཨོ་རི་ས་བོད་མིའི་གཞིས་ཆགས་ཕུན་ཚོགས་གླིང་དུ་ལོ་མང་བཞུགས་ཏེ། 1975་ཙམ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བྱང་ཆུབ་ཆོས་གླིང་དགོན་པའི་དཀོན་གཉེར་དང་། གྲོང་སོ་སོའི་ནང་དུ་ཆོ་ག་ཆོས་འདོན་བྱེད་དུ་འགྲོ་མྱོང་ཡོད་པ་དང་། 1992་ལོ་ནས་དར་ལྕོག་ཚོན་བཟོ་གནང་ཡོད་པ་རེད། ལྡི་ལི་སླེབས་ནས་ལོ་10་ཙམ་གཞུག་ལ་དེ་ངས་དར་ལྕོག་ལས་ཀ་འདི་འགོ་བཙུགས་རེད། ད་ངས་ནི་རྒྱུག་པ་དང་གི་ལྕགས་དང་འདི་ཚོ་གི་པར་ཤིང་ལ་ལས་ཀ་བེད་སྤྱོད་བྱས། དེའི་གཞུག་ལ་ད་འདི་འཕེལ་རིམ་འདི་ཀམ་པའུ་ཌར་གི་ལས་ཀ་བྱས་ཏེ་ཤེས་ནས་རོང་པ་ལ་དེང་སང་ལས་ཀ་བྱས་ད་ལོ་25་འདི་ལྷག་འགྲོ་རེད། ཁོང་གིས་ངོ་སྤྲོད་གནང་དོན་ལྟར། དར་ལྕོག་ཚོན་བཟོ་བྱས་ཏེ་ཚོང་སྒྱུར་བྱེད་པ་དེ་ཁེ་ཕན་ཆེན་པོ་ཞིག་དང་རྒྱུ་ནོར་ཆེན་པོ་ཞིག་བཟོ་ཐབས་ལ་དམིགས་ཏེ་ལས་ཀ་བྱས་པ་ཞིག་མིན། ད་དར་ལྕོག་གི་མི་ཊར་གང་ལ་བེད་སྤྱད་ག་ཚོད་གནས་འདུག་འདི་ལ་ལྟ་ནས་ང་རང་ལས་ཀ་གི་ཆེད་ལ་ཅིག་བྱེད་ལ་ཅིག་ཙམ་གྱི་མ་གཏོགས་ལས་ངེས་མ་རེད། དར་ལྕོག་ཟེར་འདི་དཔེ་མི་ཚེ་གལ་བ་ཆེན་པོ་རེད། དེ་འཛམ་བུ་གླིང་ལ་ག་ས་ག་རླུང་རྟ་དར་ཚང་མ་རླུང་འཛམ་བུ་གླིང་རླུང་རྟ་ཡག་པོ་དར་གི་རེད། བསམ་ཤེས་ན་འདི་ཆོས་ལས་ཀ་རེད་མ་གཏོགས་འདི་ཚོང་པ་རྒྱབ་ང་དཔེ་རྒྱག་ས་ཡི་ལས་ཀ་མ་རེད། ད་དར་ལྕོག་ཟེར་འདི། ཁོང་གིས་ཐོག་མར་དུས་རབས་ཀྱི་འགྲོས་དང་བསྟུན་ནས་རིམ་གྱིས་འགྱུར་བ་ཕྱིན་ཏེ། དང་པོའི་ཤིང་པར་དང་དེ་ནས་ལྕགས་པར་དང་གློག་ཀླད་སོགས་ལ་བརྟེན་ནས་དར་ལྕོག་པར་སྐྲུན་གྱི་འཕེལ་རྒྱས་དང་འགྱུར་ལྡོག་བཅས་ཀྱི་སྐོར་ལ་གསུངས་ཡོད། དང་པོ་ལག་པའི་ཤིང་གི་འདི་པར་ཤིང་ལ་རྒྱབ་དགོས། མི་ཊར་10་དང་15་བརྒྱབ་ན་ཞེ་པོ་རྒྱབ་ཡིན་ས་ག་ཅི་རེད། དེ་ནས་ཚུར་ནས་དེ་ནས་ལྕགས་ཀྱི་པར་ཤིང་ཅིག་བཟོས་འདི་རྒྱབ་ནས་འཇོག་ད་ད་ལྟ་ཀམ་པུ་ཊར་གྱིས་རྒྱག་དགོས་རེད། ད་དེང་སང་མི་ཊར་50་60་རྒྱབ་ཐུབ་དགོས་རེད། ཁོང་གིས་དར་ལྕོག་གི་ཚོས་གཞིའི་བང་རིམ་དང་དར་ལྕོག་གི་རབ་གནས་དང་སྒྲེང་འཛུགས་བྱེད་པའི་སྐབས་སུ་བོད་ཀྱི་ཐུན་མོང་མ་ཡིན་པའི་སྐར་རྩིས་ཀྱི་འགྲོ་སྟངས་དང་མཐུན་པར་བྱེད་དགོས་པ་སོགས་ལ། གནམ་སྔོན་པོ། སྤྲིན་དཀར་པོ། མེ་དམར་པོ། བར་སྣང་ལྗང་གུ། ས་སེར་པོ་འདི་རེད། འགྲོ་སྟངས་འདི་འདི་འདྲ་ཟེར་རེད། རབ་གནས་འདི་ད་རྩ་ཆེན་པོ་ཁོ་སྐུ་ལ་གཟུངས་གཞུག་ཕུལ་བ་ནང་བཞིན་གཟུངས་གཞུག་ཕུལ་ན་དབུགས་འདྲ་ཅིག་སླེབས་ནས་ད་མི་ནང་བཞིན་ཆགས་ཡག་པོ་ཆགས་བྱིན་རླབས་འཇུག་གི་རེད་བ། དེ་རབ་གནས་ཟེར་ཏེ་བྱིན་རླབས་འཇུག་ཡའི་དོན་དག་རེད། ད་དེ་དར་ལྕོག་བཙུགས་ཡ་དེ་ལྟེ་བ་ཏག་ཏག་དེ་བཙུགས་དེར་བཙུགས་པའི་གི་ཉི་མ་འདི་ལ་བ་དན་མ་གི་ཟེར་བ་རེད་པ། ས་ད་བ་དན་ཁྲ་བོ་ཟེར་ཏེ་མ་བསྟན་ཡག་བྱས་ན་མི་ཚེ་ཁོ་ལ་ལམ་འགྲོ་འགྲོ་གི་རེད། ཡག་པོ་རེད་ཟེར། དེ་ནི་དེའི་དར་ལྕོག་བཙུགས་ཉིན་བ་དན་ཁེལ་ན་དར་ལྕོག་དེ་མ་བཟོས་བར་དུ་བཀྲ་མ་ཤིས་ཡོང་གི་རེད་ཟེར་དེ་འདྲ་བ་རེད། བླ་མ་བསམ་འགྲུབ་ལགས་ཀྱི་དར་ལྕོག་པར་ལེན་ཁང་ནི་སྒྲོལ་མ་21་དང་རླུང་རྟ་རྒྱལ་མཚན་རྩེ་མོ་ལ་སོགས་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སངས་རྒྱས་རྒྱ་མཚོ་ལགས་དང་བསྟན་འཛིན་འོད་ཟེར་རྣམ་པ་གཉིས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྣམ་པ་ཚོས་གཟིགས་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་འདི་གའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཅར་འདྲི་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་ལ་ཡ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ནང་ལ་ཡ་དངོས་སུ་ཆིབས་གནང་བྱས། ད་རེས་ང་ཚོ་འདིར་བཅར་འདྲི་ཞུ་ཡའི་གོ་སྐབས་གནང་བ་དེ་ཐོག་མར་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་བྱས་ཨ་ནི་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་རེས་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ད་ཉིན་གྲངས་བདུན་ཕྲག་གཅིག་རིང་དེ་འདྲའི་ཅིག་གི་དུས་ཚོད་ནང་ལོགས་ལ་ཡ་ཆིབས་གནང་བྱས་དེ་མཛད་རིམ་མང་པོ་ཞེ་པོ་ཅིག་བང་སྒྲིག་གནང་ཤག་དེའི་ནང་ལོགས་ནས་ལྷག་པར་དུ་ད་ལྟ་ཨ་རིའི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་དང་མཇལ་འཕྲད་གནང་ཡག་གིས་མཚོན་པའི་ད་མི་སྣ་ཆེ་གྲས་མང་པོ་ཞེ་པོ་ཅིག་ལ་ཡ་མཇལ་མོལ་གནང་ཡག་དེ་འདྲ་འདུག་ད་རེས་དེ་ཕེབས་ཡག་གི་དོན་དག་ནང་ལོགས་ནས་རྣམ་པ་ཚོས་ད་ཅིག་མཛད་རིམ་བྲིས་གནང་བའི་ནང་ལོགས་གནད་འགག་ཆེ་ཤོས་འདྲ་པོ་ཅིག་ག་རེ་ཆགས་བསྡད་ཡོད་ན། དེ་ནང་ལ་གྲུབ་འབྲས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་གཟིགས་གནང་ཡོད་ན། ད་ལྟ། ད་གནད་འགག་ཆེ་ཤོས་འདི་ཨ་རི་གཞུང་གི་ཕྱི་སྲིད་ལས་ཁུངས་ནང་ ང་ཚོ་བོད་དོན་སྒང་ལ་དམིགས་བསལ་སྐུ་ཚབ་བསྐོས་གནང་ཡ་ཅིག་ཡོད་རེད་པ། ད་འདི་སྒང་ལ་ཡིན། གང་ལྟར་ད་ལན་ཕྱི་སྲིད་ཀྱི་བློན་ཆེན་གསར་པ་ད་ཕལ་ཆེར་གཏན་འཁེལ་ཡོང་གི་ཡོད་རེད། འཁེལ་ཡོང་དུས་གང་ལྟར་ཕྱི་སྲིད་ལས་ཁུངས་ནང་ལ་ད་ད་ལྟ་ལས་བྱེད་མང་པོ་ཞེ་པོ་ཅིག་མ་བསྐོས་ཅིག་ལྷག་བསྡད་ཡོད་རེད་པ། ད་འདི་བསྐོ་དགོས་གལ་ཆེན་པོ་ཡིན་པ་དང་དམིགས་བསལ་ཨ་ནི་བོད་དོན་དང་འབྲེལ་བའི་ཐོག་ནས་དམིགས་བསལ་སྐུ་ཚབ་བསྐོ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཤག་ཞེས་གཙོ་བོ་དེ་ཡིན། གཉིས་པ་འདི་ད་ཉེ་ཆར་ཨ་རི་གཞུང་ནས་ད་གཞི་རྩའི་ད་ཌོ་ལར་ས་ཡ་6་ཐོག་ལ་ཌོ་ལར་ས་ཡ་3་ཐེབས་པ་གནང་ཡོད་དུས་སྐབས་ལ་འདི་ལ་ཡང་ཁོ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད་པ། ད་གནད་དོན་གཙོ་བོ་འདི་གཉིས་ཡིན། གཞན་མ་གཏོགས་ཨ་ནི་ཡང་ད་ཁོ་སྤྱི་མཐུན་ཚོགས་པ་དང་འབྲེལ་བའི་གྲོས་ཚོགས་འཐུས་མི་མང་ཙམ་མཇལ་ན་བསམ་པའི་ཐོག་ནས་ད་ལྟ་ཕྱི་སྲིད་ཚོགས་ཆུང་གི་ཚོགས་གཙོ་གཙོས་པའི་ཨ་ནི་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་ཡ་བྱས། ནམ་རྒྱུན་དེ་ང་ཚོ་ཞུ་དགོས་མ་རེད། དེ་གནད་ཡོད་མི་སྣ་མང་པོ་མཇལ་དེ་འདྲ་ཡོད་རེད། དེ་གའི་ཚང་བང་སྒྲིག་བྱས་ཕལ་ཆེར་ཉི་མ་གསུམ་དང་ཕྱེད་ཀ་དེ་ཕལ་ཆེར་ཧ་ལམ་ཏག་ཁེངས་བསྡད་རྒྱུ་བཟོ་འདྲ་ཆགས་བསྡད་ཤག་ལགས། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་དེ་ཆིབས་གནང་བའི་སྐབས་ལ་ཡ་དཔེར་ན་ད་ལྟ་གོང་དུ་བཀའ་གནང་སོང་། ཁ་སང་དཔལ་འབྱོར་བཀའ་བློན་གྱི་གྲོས་ཚོགས་ནང་ལོགས་ལ་ཡ་དེ་གསལ་ཞིག་དག་ཅིག་ཏུ་སྙན་སྒྲོན་ཞུས་ཚར་བ་འདྲ་པོ་ཅིག་ཆགས་ཀྱི་འདུག་ཨ་མི་རི་ཀའི་གཞུང་གིས་ད་རེས་བཙན་བྱོལ་བོད་མི་རེད། བོད་ནང་ལོགས་གཉིས་ཆ་ལོགས་ལ་ཡ་གཅིག་གི་བསྡོམས་ཀྱི་ཆ་ནས་རོགས་དངུལ་ཨ་ནི་ཌོ་ལར་ས་ཡ་17་ཙམ་ཞིག་ཏུ་གསོལ་རས་གནང་ཡོད་རེད། བྱེད་དུས་ཙམ་པ་ད་མི་མང་མང་པོ་ཅིག་གིས་དངུལ་འབོར་དེ་འདྲས་ཆེན་པོ་ཅིག་ཡོང་གི་འདུག་དགོངས་ཀྱི་ཡོད་རེད། ད་ཡང་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བཞུགས་པའི་བོད་མི་ཚོས་ཀྱི་མཁྱེན་དགོས་ཡ་ནང་ལོགས་ལ་དངུལ་འབོར་འདི་གས་འདི་ག་པར་ག་པར་འགྲོ་གི་ཡོད་མེད་འདི་གས་འདི་དཔེར་ན་བཙན་བྱོལ་སྤྱི་ཚོགས་རང་ནང་ལོགས་ཆ་བཞག་ན་ད་ཅིག་འགྲོ་ས་མང་པོ་ཞིག་ཡོད་རེད། ཡིན་ནའི་ང་ཚོ་ས་གནས་རང་ལ་ག་ཚོད་ཙམ་ཞིག་བབས་ཐུབ་ཀྱི་ཡོད་ན་ཞེས། ད་ཌོ་ལར་ས་ཡ་17་ནས་ས་ཡ་8་བོད་ནང་ལ་རེད། ཨ་ནི་ས་ཡ་དང་པོ་ཨ་རི་གི་དངུལ་རྩིས་ནང་ལ་ས་ཡ་3་ཐོག་མ་རག་ཡ་དེ་14 2014་15་དངུལ་རྩིས་ནང་ལ་རེད། དེ་ནས་ཨ་ནི་ཡང་ས་ཡ་3་ཐེབས་པ་རག་ཡ་དེ་16་17་ལ་རེད། ད་ནི་18་19་ལ་ས་ཡ་3་དེ་ནི་རག་རྒྱུ་རེད། ད་གཞི་རྩའི་14་15་ལོ་ལ་ས་ཡ་3་དེ་ཐོན་པ་རེད་དེ། དངོས་སུ་དངུལ་བྱུང་ཡ་དེ་ཟླ་ཉིན་ལོ་བྱུང་བ་རེད། འདི་ཡིན་དུས་གང་ད་ལྟ་ཅིག་བུ་གཡར་ལས་གཞི་དང་ཤེས་ཡོན་ཡར་རྒྱས་བཏང་ཡ་དང་ཨ་ནི་འཕྲོད་བསྟེན་དང་ཉམ་ཐག་དང་འདི་གི་སྤྱི་ཡོངས་ནས་ང་ཚོ་གི་འགྲོ་སོང་ཐང་འགྲོ་བསྡད་ཀྱི་ཡོད་རེད། ད་དངུལ་ཕོན་ཆེ་ཤོས་ཐོན་ཡ་འདི་ད་ལན་ལོ་འདི་ནང་ཐོན་ཡོང་གི་རེད། འདི་ཡིན་དུས་གང་ལ་ནི་ཁོ་གཞིས་ཆགས་ཁག་ཏུ་ཡིན་ཏེ་བརྒྱ་ཆ་བགོས་པ་ཡིན་པ་ཡིན་ན་མི་མང་རང་གི་བདེ་སྡུག་ཆེད་དུ་ད་ང་ཚོའི་བོད་ཀྱི་ཐེབས་རྩ་ཚོགས་པ་Tibet Fund་བརྒྱ་ཆ་5་ཅིག་ཡོད་རེད། བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་འགྲོ་སོང་ཆེད་ཞུ་བརྒྱ་ཆ་7་རེད། དེའི་འཕྲོས་པའི་གི་ད་བརྒྱ་ཆ་88་དེ་ས་གནས་ས་ཐོག་མི་མང་རང་ལ་མར་བགོ་འགྲེམས་བྱེད་འགྲོ་གི་ཡོད་རེད་ཅེས་ཞུ་ཡིན་ལགས། ད་སྤྱིར་བཏང་ནས་བོད་མིའི་སྒྲིག་འཛུགས་ལ་ཡ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་ལྷག་པར་དུ་ཉེ་བའི་ཆར་ལ་སྐྱབས་མགོན་རིན་པོ་ཆེ་ད་མཛད་འཆར་དེ་གའི་དེ་ཐོག་ལ་ཡིན་ན་རེད། ཆིབས་བསྒྱུར་གནང་ཡག་གི་མཚོན་པའི་ད་སྐུ་གཟུགས་འཕྲོད་བཞེས་ཀྱི་ཐོག་ནས་མང་པོ་ཅིག་ཐུགས་འགན་ཅིག་ཆགས་ཀྱི་ཡོད་རེད་ལ། ད་དཔལ་ལྡན་སྲིད་སྐྱོང་མཆོག་ལ་ཆ་བཞག་པ་ཡིན་ན་ད་མཛད་རིམ་དེ་ད་ལྟ་འཁྲུག་ཆ་དོད་རུ་དང་རྒྱ་ཆེ་རུ་འགྲོ་དགོས་ཡ་དུས་ཚོད་ཅིག་ཆགས་བསྡད་དུས། མི་མང་ནང་ལོགས་ནས་དཔེར་ན་ད་ལྟ་ཁག་ཅིག་གིས་ད་ལྟ་ས་གནས་རང་ལ་གཟིགས་པ་ཡིན་ན་གཞིས་ཆགས་ཁག་ནང་ལོགས་ལ་ད་ལམ་ཁ་གིས་མཚོན་པའི་ཨ་ནི་གཞི་རིམ་གྱི་དགོས་མཁོ་དེ་ཚོ་ཧམ་ད་ཡིན་ནའི་ཅིག་ཧ་ལས་པའི་སྐྱོ་པོ་དེ་འདྲ་ཡོང་བསྡད་ཡ་དེ་འདྲ་ཡོང་གི་ཡོད་ས་རེད། དེ་གའི་ཐོག་ལ་ཡང་ཅིག་ཡར་རྒྱས་བཏང་ཡག་གི་འཆར་གཞི་སྤྱིར་བཏང་ད་ལྟ་དངུལ་འབོར་ཆེན་པོ་རེད་དེ། ཡིན་པ་ཡིན་ནའི་ད་འདི་ནང་ལོགས་ལ་ཡང་ཅིག་ལས་གཞི་མང་པོ་ཡོང་སྲིད་ཀྱི་རེད་དེ། ད་ལྟ་འཆར་གཞི་དོན་ལ་འཁྱོལ་ཡ་དེ་འདྲ་ག་རེ་འདྲ་པོ་དེ་འདྲ་ཡོད་ན་མེད་ན་ད་ལྟའི་ཆ་ལ། ད་དེ་གའི་གྲོས་ཚོགས་ནང་ལ་ཉེ་ཆར་དངུལ་རྩིས་འགྲོ་ཚར་ཚར་བ། ཨ་ནི་སྒོར་མོ་ཕིང་གཅིག་གི་ནས་ག་པར་ག་པར་བཏང་གི་ཡོད་མེད་གྲོས་ཚོགས་ལ་ཆ་ཚང་འཆར་གཞི་ཕུལ། གྲོས་ཚོགས་ནས་བཀའ་འཁྲོལ་གནང་། གྲོས་ཚོགས་ལ་བགྲོ་གླེང་ལྷུག་པོ་གནང་། བྱས་བྱས་ཨ་ནི་ལྷན་ཁང་ཁག་འདུག་འགྲོ་བསྡད་ཆགས་ཀྱི་ཡོད་རེད་མ་གཏོགས། ཨ་ནི་བཀའ་ཤག་གི་སྡེ་བ་ཞིག་ཉར། བཀའ་ཤག་བཏང་དགོས་ས་དང་བཏང་མ་དགོས་ས་གཟིགས་བྱས་འདུག་བྱས་ནས་གང་འགྲོ་གི་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ད་ལྟ་ལམ་ཁ་དེ་སྐོར་གསུངས་རེད་བ། ཨ་ནི་ལམ་ཁ་ལྟ་བུ་ཡིན་པ་ཡིན་ན་ཨ་ནི་ད་ལྟའི་དངུལ་ས་ཡ་6་རག་རྒྱུ་འདི་གི་གཞིས་ཆགས་ཁག་ལམ་ཁ་རྒྱབ་སྙོབ་ཡག་ཁོ་རང་ཡོད་མ་རེད། དེ་ད་ག་སུ་རེད། སྔོན་མ་རང་ནས་ད་ཁྱེད་རང་རྒྱ་གར་བཞུགས་ཡོད་ཚེ་མཁྱེན་གྱི་རེད་བ། འདི་ལམ་ཁ་རྩོད་གཞི་འདི་གཙོ་ཆེ་ཤོས་རྒྱ་གར་གཞུང་རང་གནང་གི་ཡོད་རེད། ད་ད་ལྟའི་ཆ་ལ་ཧུན་སུར་ཡིན་ནའི་རེད། གཞིས་ཆགས་ཨ་ནི་བེ་ལ་ཀུ་པི་ཡིན་ནའི་རེད། མོན་གྷོ་ཡིན་པ་ཡིན་ནའི་རེད། ལམ་ཁ་ཨ་མ་དང་གཞིས་ཆགས་ནང་གི་ལམ་ཁ་འདི་གའི་ཡག་ཐག་ཆོད་ཡོད་རེད། ད་ཡིན་ནའི་གཞིས་ཆགས་ཀེམ་ཁག་ནང་ལོགས་ལམ་ཁ་མཐུད་ཡས་ཆོད་ཡོད་རེད་བ། འདི་གའི་ཐོག་ནས་གནས་ཚུལ་ད་ལྟ་ཡིན་ནའི་ཡར་རྒྱས་འགྲོ་དགོས་ཡ་ཆགས་བསྡད་ཡོད་རེད། འདི་མངའ་སྡེ་མངའ་སྡེ་རག་ལས་ཡོང་གི་རེད་བསམ་གྱི་འདུག་ད་ལྟ་ཡང་ཀོ་ལེ་གྷལ་ད་ལྟ་གཞི་ནས་ལྷག་བསྡད་ཡོད་རེད། འདི་ཡོང་དུས་སྐབས་ལ་ཨ་ནི་ལམ་ཁ་གཞུང་འདི་གའི་ཚང་མ་རྒྱ་གར་གཞུང་རང་གནང་གི་ཡོད་རེད། འདི་ཡང་ང་ཚོ་གི་མངའ་སྡེ་མངའ་སྡེ་ཞུ་བྱས་འགྲོ་བསྡད་ཡ་རེད་མ་གཏོགས་དངུལ་རྩིས་འདི་ཐོག་ནས་ཞེ་དྲག་བྱས་ཡོད་མ་རེད། ཡིན་ནའི་ད་བན་དྲ་གཞིས་ཆགས་ལྟ་བུ་ཡིན་པ་ཡིན་ན་ཨ་ནི་ཁོ་རང་ཚོ་ཀི་ལོ་མི་ཊར་1་གཞིས་ཆགས་ནང་ལ་མཐུད་ཡ་ཡོད་རེད། དེ་གཞིས་ཆགས་བར་དུ་ཨ་ནི་མངའ་སྡེ་གཞུང་གནང་གི་འདུག་ཡིན་ནའི་གཞིས་ཆགས་ནང་མཐུད་ཡ་འདི་སྒང་ལ་ང་ཚོའི་དངུལ་འབུམ་ འགའ་ཤས་ཕུལ་ཡོད་རེད་ལ། ཨ་ནི་དེ་ནས་ཕལ་ཆེར་དགའ་ལྡན་ཕོ་བྲང་ནས་ཕུལ། དེ་འདྲའི་བྱས་བྱས་ཨ་ནི་སྐབས་སྐབས་དེ་འདྲའི་ཡར་རྒྱས་བཏང་དགོས་པ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་མ་གཏོགས་པའི་གཅིག་པའི་ད་སློབ་ཡོན་ནི་བྱས་རེད། ད་ལྟ་ང་ཚོའི་རྒན་ཡོལ་ཁང་རེད། ཨ་ནི་HIV་AIDS་ན་མཁན་གཙོས་པའི་འཕྲོད་བསྟེན་དང་གང་ཅིའི་ཐད་ནས་ཡིན་ན་ཡང་ལས་གཞི་ཁག་མང་པོ་གཅིག་ལ་ང་ཚོའི་རོགས་ཚོགས་ལ་ཞུས་པ་གཞིར་བཟུང་རོགས་ཚོགས་བཀའ་འཁྲོལ་ཐོབ་པ་གཞིར་བཟུང་དེ་བགོ་འགྲེམས་བྱས་ནས་ཆ་ཚང་ཕར་འགྲོ་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ལགས། ད་ད་ལྟ་དཔལ་ལྡན་སྲིད་སྐྱོང་སྔོན་མ་བཀའ་བློན་ཁྲི་པའི་འོས་གཞི་བཞེངས་གནང་པའི་སྐབས་ལ་རེད། 2010་སྤྱི་ཟླ་9་པ་10་པ་གཡས་གཡོན་དུ་བ་ནས་ཕྱིན་བྱས་ད་རྒྱ་གར་ནང་ལ་ཆིབས་གནང་བྱས་བཀའ་སློབ་གནང་པའི་ནང་ལོགས་ལ་ཡ་ང་ཚོ་འདུག་སེ་ཕྱི་མིག་བལྟས་པའི་སྐབས་ལ་ཡ་ཆིག་སྒྲིལ་རང་ཁ་རང་གསོ་གསར་གཏོད་དེ་སྒང་ལ་ཞེ་པོ་ཅིག་ད་མི་མང་ཚོས་ཀྱི་དེ་ལ་ཡ་མཐོང་འདོད་ཆེན་པོ་གནང་ཡོད་རེད་ལ། ད་ལྟ་དེའི་ནང་ལོགས་རང་ཁ་རང་གསོ་གསུངས་པའི་སྐབས་ལ་ཡ་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་ཀྱི་སྐུ་ལས་བསྐྱོན་པ་ཙམ་མ་ཡིན་པ་ད་ཅིག་མི་མང་ནང་ལོགས་ནས་ད་ལྟ་བཀའ་ཤག་འདིའི་གི་སྐབས་དེ་ལ་ཡ་མི་མང་ནང་ལོགས་ནས་འགུལ་སྐྱོད་ཐེབས་ཡ་དང་བོད་པ་རང་གི་ནང་ལོགས་ནས་འགུལ་སྐྱོད་ཐེབས་ཡ་ཐོག་ལ་ཡ་ཅིག་ལས་འཆར་དེ་འདྲས་ནུས་པ་ཐོན་པ་དེ་འདྲས་ག་རེ་འདྲ་པོ་དེ་འདྲས་བྱུང་ན་ཡིན་ན། ཨོ་ཏོག་ཙམ་ཐོན་ཡོང་གི་འདུག་དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཕྱི་རྒྱལ་ཁག་ལ་ཨ་རི་རེད། ཨོ་སི་ཀྲེ་ལི་ཡ། ཡུ་རོབ་གཙོས་པའི་ནང་ལ་སློབ་ཡོན་སྒང་ལ་ང་རང་ཚོ་ད་ཞལ་འདེབས་རྒྱག་གི་ཡིན་ཟེར་ཏེ་མང་རུ་འགྲོ་གི་འདུག་ད་ནང་བཞིན་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ང་ཚོ་འཕྲོད་བསྟེན་ལས་ཁུངས་བརྒྱུད་བྱས་རྐང་རྩེད་སྤོ་ལོ་སིལ་བུ་སྤོ་ལོ་དེ་བས་ཐང་ག་རེ་ནས་མང་པོ་ཅིག་རྒྱག་གི་ཡོད་རེད། དེ་རྒྱབ་ཡོང་དུས་སྒང་ལ་ཡིན་གཅིག་མིན་གཅིག་གཞིས་ཆགས་ནས་10%་15་བསྡུ་དགོས་རེད། ད་བྱས་ཡོང་དུས་སྒང་ལ་མང་ཆེ་10%་15་ལས་ལྷག་བསྡུས་བྱས་ཨ་ནི་སོ་སོ་ད་ང་ཚོ་རྐང་རྩེད་སྤོ་ལོ་དེ་གི་ཐང་ག་དེ་རྒྱག་ཚར་བའི་གཞུག་ལ་འདི་ཡར་རྒྱས་བཏང་ཡ་ལ་ཨ་ནི་ཡང་ཕྱི་ལ་ཡོད་པའི་སོ་སོ་གཞིས་ཆགས་ཀྱི་མི་མང་ནས་དངུལ་བསྡུ་རུབ་བྱས་བྱས་དེ་ཡར་རྒྱས་བཏང་ཡ་བྱས་ཡོང་འདུག་འདི་ཡོང་དུས་ང་ཚོའི་གི་གང་ཅི་དང་པོ་རང་ཆ་ཚང་ད་ཁྱེད་རང་ཚོ་བྱེད་དགོས་རེད་འགྲིག་མ་རེད་པ། བརྒྱ་ཆ་གང་ལ་གང་ཚོད་བྱེད་དགོས་རེད་ཟེར་ཡོང་དུས་སྒང་ལ་ལས་གཞི་ཁག་ལ་སྤེལ་ཡོང་གི་དེ་འདྲས་ཡོང་གི་འདུག་དཔེར་ན་ཨོ་སི་ཀྲེ་ལི་ཡ་ནས་ཡང་ཁོ་རང་ཚོ་བོད་པ་ཁག་ཅིག་དྲིལ་བསྒྲགས་ལས་ཁུངས་ཀྱི་ད་ལྟ་ཊི་བེཊ་ཊི་ཝི་བརྙན་འཕྲིན་ང་ཚོ་དེ་ལས་ཁུངས་དང་དེ་གི་ཡར་རྒྱས་གཏང་དགོས་དེ་ལ་ཞལ་འདེབས་རྒྱག་ཡ་ལ་ཁོ་རང་ཚོ་རང་ནས་ཡང་དངུལ་ཕལ་ཆེར་ཨོ་སི་ཀྲེ་ལི་ཡ་ཌོ་ལར་226་བཟོ་འདྲ་པོ་བཏང་ཡ་དང་དེ་འདྲས་ཅིག་གཞིས་ཆགས་སོ་སོ་ལ་ཡིན་པ་ཡིན་ནའི་རེད། ད་ནང་བཞིན་དབུས་ལ་ཡིན་པ་ཡིན་ནའི་རེད། ཨ་ནི་སྤུན་སྲིད་ལས་གཞི་བྱས་བྱས་ང་ཚོ་པི་ཡ་འབད་བརྩོན་བྱེད་དགོས་རེད། འདི་སྒང་ལ་ཁྲ་ལ་ཕྲན་བུ་ཞིག་འགོ་འདི་བཙུགས་ཡོང་གི་ཡོད་པ་བཟོ་འདྲ་པོ་ཅིག་འདུག་དཔེར་ན་ཨོ་རི་ས་ལ་ད་གཞོན་སྐྱེས་དེ་འདྲས་རེད། འཛོམས་བྱས་གཞན་ཕན་ཚོགས་པ་ཕལ་ཆེར་དེ་འདྲས་ཡིན་པ་ཡོད། འདི་ལྟ་བུ་ཚོགས་པ་ཁག་དེ་འདྲས་སོ་སོ་སོ་རྒན་གོག་ལྟ་རྟོག་བྱེད་ཡ། རོགས་པ་བྱེད་ཡ་འདི་ལྡེ་ར་ལྡུན་བདེ་སྐྱིད་གླིང་ཁོངས་ལ་ཡང་དེ་འདྲས་གཞོན་སྐྱེས་རུག་རུག་བྱས་ཅིག་བྱས་དེ་འདྲས་ཡོང་གི་འདུག་འདི་རང་བཞིན་གྱི་ཅིག་ཡོང་བསྡད་མཁན་བཟོ་འདྲ་པོ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་གང་ད་ང་ཚོ་གཞི་རྩའི་ལྟ་གྲུབ་ད་རང་ཁ་རང་གསོ་ཟེར་བ་གཞི་བཟུང་འབད་བརྩོན་བྱས་ནས་འགྲོ་དགོས་ཀྱི་རེད་པ། འབད་བརྩོན་བྱས་བྱས་ད་ལྟའི་མི་མང་ནང་ནས་ཕྱི་ནང་གཉིས་ཀ་ནས་འདི་ལ་ཐུགས་སྣང་གནང་ཡ་དང་འགན་འཁུར་འཁྱེར་མཁན་འདི་ནི་མང་རུ་འགྲོ་གི་ཡོད་རྣམ་པ་ཅིག་འདུག་སྤྱིར་བཏང་ད་ལྟ་ང་ཚོ་འཕྲོད་བཞིན་པའི་བཀའ་མོལ་འདི་ནང་ལོགས་ལ་ཡ་ད་སྤྱི་ཚོགས་ནང་ལ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་སྲ་བརྟན་དང་བདེ་འཇགས་དང་དེ་གའི་ཐོག་ལ་བཀའ་མོལ་ཡོང་གི་ཡོད་རེད་ལ། རྩ་བའི་ཆ་ནས་ད་ད་ལྟ་བར་དུ་ཆིག་སྒྲིལ་གྱི་གོང་བུ་འདི་ད་ལོ་རྒྱུས་ནང་བྱུང་མ་མྱོང་བ་ཅིག་ད་ལྟའི་ཆ་ལ་ཡ་ཆོལ་ཁ་ཆོས་བརྒྱུད་རིས་མེད་ཀྱི་ཐོག་ནས་ད་ཧང་སང་ཡ་གི་ཚད་མཐོ་པོ་ཅིག་སླེབས་བསྡད་ཡོད་རེད། དེ་ཡིན་པ་ཡིན་ན་ཡང་ད་དུང་ཕྲན་བུ་ཕྲན་བུ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཆིག་སྒྲིལ་གྱི་གོང་བུ་ལ་ཡ་བསམ་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་རེས་ད་དཔེར་ན་ནུས་པ་ལྡན་པའི་གི་འདི་ཐོག་ལ་ཡ་ཕྱག་ལས་གནང་ཐུབ་ཡ་དང་འདི་ཐོག་ལ་དབུ་ཁྲིད་གནང་ཐུབ་ཡ་གི་འོས་བབ་དང་ཐུགས་འགན་འདི་ད་དཔལ་ལྡན་སྲིད་སྐྱོང་ལས་ལྷག་པ་ཅིག་ད་མེད་པ་བཟོ་འདྲ་ཆགས་འགྲོ་གི་ཡོད་དུས། སྲིད་སྐྱོང་མཆོག་ནས་འདི་ཐོག་ལ་ཡ་ཅིག་ནུས་པ་ལྡན་པའི་འཆར་གཞི་རྡོག་རྡོག་འདྲ་པོ་དེ་འདྲ་ག་རེ་གནང་ཡ་གི་འོས་དགོངས་པ་ཡོད་ན། རེད། ད་སྤྱིར་བཏང་ཆོལ་ཁ་དབྱེར་མེད་ཆོས་ལུགས་རིས་མེད་ཀྱི་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད་པ། དགོས་ཡ་དེ་ཚང་མ་ལ་འགན་ཡོད་རེད་བསམ་འདུག་ད་སྲིད་སྐྱོང་ཐོག་ནས་འགན་འཁྱེར་བའི་ཐོག་ནས་དཔེར་ན་2011་ལོ་ལ་འོས་ཤོག་ལངས་པའི་སྐབས་ལ་ཡིན་ནའི་རེད། ང་རང་ཆོལ་ཁ་གི་ཚོགས་པ་འདི་གས་ལ་རྒྱབ་སྐྱོར་ཞུས་ཡོད་མེད་ལ་རྒྱབ་སྐྱོར་གནང་མཁན་ཡོད་མ་རེད། དེ་སྔོན་མ་རང་ནས་ང་གཞོན་ནུ་གི་ལྟ་བ་ཟེར་ནའི་རེད། ང་རང་སྒེར་གྱི་ལྟ་བ་དེ་ཡོད། ཆོལ་ཁ་དབྱེར་མེད་ཅིག་འགྲོ་དགོས་རེད་ཟེར་ཡོད་རེད། 2016་ལོ་ལ་ཡིན་པ་ཡིན་ནའི་ཡང་འོས་བསྡུ་སྐབས་ལ་ཆོལ་ཁ་ཚོགས་པ་འདི་གས་ཀྱི་རྒྱབ་སྐྱོར་གནང་མཁན་ཡོད་མ་རེད་ལ་ཨ་ནི་ཞུ་ཡས་མེད། མ་ཟད་དེ་དུས་སྒང་ལ་ཟེར་མཁན་དེ་འདྲ་བྱུང་སོང་། ང་ཚོ་ལ་སྲིད་སྐྱོང་གིས་རྒྱབ་སྐྱོར་བྱེད་རོགས་གྱིས་ལབ་ན་ང་ཚོ་བསམ་བློ་བཏང་གི་རེད་པ་ཟེར་བྱས་བྱས་བཀའ་མོལ་དེ་གནང་བཞག་ངས་རྩ་བ་ཉིད་ནས་ཆོལ་ཁ་གི་ཚོགས་པ་གཙོས་པའི་ཆོལ་ཁ་གི་ཁ་ལ་འཁྱེར་བྱས་ལས་ཀ་བྱེད་མཁན་མེད་ལ་བྱེད་འདོད་མེད་ལ། དེ་འདྲའི་གཅིག་གི་རྒྱབ་སྐྱོར་རག་ནས་ཨ་ནི་ཆབ་སྲིད་རྩེད་པ་ཡིན་ན་འོས་ནང་ལག་པ་འཆང་པ་ཡིན་ན་སྤྱི་ཚོགས་ནང་ཡག་པོ་ཡོང་གི་མེད་པ་ངས་ངོས་འཛིན་གྱི་ཡོད། དེ་སོང་ཙང་ནམ་རྒྱུན་བཤད་སྟངས་ལ་ཆབ་སྲིད་པ་ཡིན་པ་ཡིན་ན་འོས་བསྡུ་ཆེད་དུ་ག་རེ་ནས་བཤད་ཀྱི་རེད་བྱེད་ཀྱི་རེད་ཟེར་གྱི་ཡོད་རེད་པ། ང་ད་འོས་བསྡུ་ལངས་ར་2011 2016་ལོ་ལ་ཆོལ་ཁ་གཙོས་པའི་ཆོལ་ཁ་ཚོགས་པ་ཁག་དེ་འཐེན་འཁྱེར་བྱེད་ཡ་ལག་པ་རྩ་ནས་མ་འཆང་པའི་ཐོག་ནས་འོས་མི་མང་ནས་རྒྱབ་སྐྱོར་བྱས་པ་ལ་དགའ་སྤོབས་ཀྱི་ཡོད་ལ། རྩ་བ་ཉིད་ནས་འཆམ་གྱི་མེད་བསམ་པའི་གདེང་སྤོབས་སུ་འགྲོ་བསྡད་ཀྱི་ཡོད། ད་2011་ནས་བྱས་བྱས་ད་ལྟ་བར་དུ་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་དགོས་རེད་ད། ཆོལ་ཁ་འཐེན་འཁྱེར་བྱེད་ཀྱི་ཡོད་མ་རེད། གཞན་གྱི་བེད་སྤྱོད་འོག་ཚུད་ཀྱི་རེད། དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་བྱས་བྱས་བཤད་ཡ་འདི་ངའི་འགན་རེད། སྡིངས་ཆ་ག་འདྲ་ཅིག་ཡོད་པ་ཡིན་ནའི་ཡང་དེ་ག་པར་ཡིན་ནའི་བཤད་བྱས་འགྲོ་བྱས་མི་མང་ནང་ལ་སློབ་གསོ་རྒྱག་ཡ་དེ་འགན་ཡོད། འདི་ང་ཚོ་བཀའ་ཤག་སྤྱི་ཡོངས་ནས་འགན་འཁྱེར་བྱས་གོང་ས་མཆོག་གཙོས་པའི་ཨ་ནི་ས་སྐྱ་གོང་མ་རིན་པོ་ཆེ། ཀརྨ་པ་རིན་པོ་ཆེ། ཀིརྟི་རིན་པོ་ཆེ་གཙོས་པའི་ཚང་མས་ཀྱི་བཀའ་སློབ་གནང་བཞིན་འགྲོ་དང་འགྲོ་བཞིན་པ་ཆགས་ཡོང་དུས་སྒང་ལ་ཏན་ཏན་རང་མི་མང་ནང་སློབ་གསོ་འདི་ལེན་པའི་ཐོག་ནས་མྱོང་ཚོར་འདི་གཞི་བཞག་པའི་ཐོག་ནས་ཡག་རུ་འགྲོ་གི་རེད་བསམ་གྱི་འདུག་ལགས། ད་ལྟའི་ཆར་ད་ཁྱེད་རང་གསུངས་པ་ནང་གཞི་རྩའི་ལོ་རྒྱུས་ནས་གཟིགས་པ་ཡིན་ན་ད་ཆོལ་ཁ་དང་ཆོས་བརྒྱུད་ཀྱི་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་ཚད་མཐོ་ཤོས་ཆགས་བསྡད་ཡོད་རེད་པ་ལགས། ད་ལྟ་གནས་སྟངས་འདིའི་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུམ་བཅུའི་དུས་དྲན་གསུང་འཕྲིན་ནང་ལོགས་ལ་ཡ་བཀའ་གནང་སོང་ལ། གྲོས་ཚོགས་ནང་ལ་གསལ་བཤད་གནང་བའི་སྐབས་ལ་ཡ་གསལ་པོ་ཞེ་པོ་ཅིག་བཀའ་གནང་སོང་། ཆོལ་ཁ་དང་ཆོས་བརྒྱུད་ཀྱི་གནད་དོན་མ་རེད་ཟེར་བྱས་གསལ་པོ་ཞེ་པོ་ཅིག་བཀའ་གནང་སོང་། འདི་ཡོངས་གྲགས་བཟོ་འདྲ་ཅིག་ཡ་ཆགས་ཚར་བ་རེད། ཡིན་པ་ཡིན་ནའི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ཕྲན་བུ་ཕྲན་བུ་ཅིག་ད་ང་ཚོས་ག་ཚད་མི་འདུག་ཞུས་པ་ཡིན་ནའི་ཕྲན་བུ་ཕྲན་བུ་ཅིག་བསམ་ཚུལ་ཡོང་བསྡད་ཀྱི་ཡོད་རེད་ལ། ཁོ་རང་ཚོས་ཀྱིས་དཔལ་ལྡན་སྲིད་སྐྱོང་ལ་རེ་འདུན་བཏོན་པ་དེ་འདྲ་ཡང་བྱུང་ཡོད་རེད། ད་འདི་གས་འདི་ང་ཚོས་མི་མང་གཅིག་གིས་ད་དབུ་ཁྲིད་ཡིན་པའི་ཆ་ནས་དེ་ལ་ཡ་གསན་བཞེས་གནང་ཡ་ད་དེ་ཚོ་མང་པོ་ཞིག་གནང་བཞུགས་ཡོད་རེད། ད་དུང་ཡིན་ན་ཅིག་ཁ་མ་ཁོངས་པའི་གི་རྣམ་པ་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་དུས་འདི་ལ་ཡ་ད་དུང་གདོང་ལེན་གནང་ཡ་ལ་ཡ་ཅིག་གྲ་སྒྲིག་འདྲ་པོ་དེ་འདྲ་ག་རེ་གནང་གི་ཡོད་ན། གདོང་ལེན་ད་གནང་དགོས་ཡ་གང་ཡོད་མ་རེད་བསམ། ངས་ཁ་སང་གྲོས་ཚོགས་ལ་ཞུས་པ་ནང་བཞིན་རེད། འདི་ཐོག་ད་ཆབ་སྲིད་ཀྱི་གནད་དོན་ཆགས་བསྡད་ཡོད་རེད། ཨ་ནི་ད་ཆོལ་ཁའི་ཚོགས་པ་བཟོ་འདྲ་ཆགས་བསྡད་ཡོད་རེད། ད་འོས་བླུགས་པ་རེད། འོས་ཕམ་པ་རེད། འོས་ཐོབ་པ་རེད། རེད་པ། ཨ་ནི་ཕམ་མཁན་ནང་ནས་ཉུང་ཤས་ཅིག་གིས་ད་ལྟའི་ཡིན་ནའི་ཡང་ཆབ་སྲིད་ཀྱི་གནད་དོན་བྱས་བྱས་བླངས་ཤིག་འགྲོ་བསྡད་སྐོར་དེ་ཐོབ་ཐང་རེད་བསམ་གྱི་འདུག་མང་གཙོ་གོང་ས་མཆོག་མང་གཙོ་གནང་བཞག་རེད། གཏམ་བརྗོད་རང་དབང་རེད། ད་འདི་ལ་ཡང་ཆོལ་ཁ་གི་རྣམ་པ་ལ་འགྱུར་ཡོང་དུས་སྐབས་ལ་ད་འདི་ཡང་ཉེན་ཁ་ཅིག་རེད། དེ་ཚོ་ང་གསུམ་བཅུ་དུས་གསུང་འཕྲིན་གཙོས་པའི་ད་ལྟ་བར་དུ་ཞུས་བསྡད་དགོས་དེ་ཆོལ་ཁ་རྣམ་པ་འགྱུར་ཡ་རྩ་ནས་ཡོད་མ་རེད། དེ་ཆབ་སྲིད་རེད། ཆོལ་ཁའི་ཚོགས་པ་གི་རྣམ་པ་ཐོག་སྟོན་ཡོང་དགོས་རེད། གཏམ་བརྗོད་ཀྱི་རང་དབང་རེད། ཁོ་རང་ཚོ་ག་རེ་རེ་གསུང་ཆོག་གི་རེད་པ། གནང་ཆོག་གི་རེད་པ། རྡ་རམ་ས་ལར་ཕེབས་པ་ཡིན་ནའི་ང་ཚོ་ཁོ་རང་ཚོ་ལ་རྒྱ་གར་མངའ་སྡེ་གཞུང་དང་བཀའ་མོལ་གནང་བྱས་བདེ་སྲུང་ལས་ཁུངས་ཚོས་མཐུན་རྐྱེན་སྦྱར་ཡ་འདི་གས་ང་ཚོའི་འགན་རེད། ད་འདུག་བྱས་ནས་འགྲོ་ཡ་རེད་བསམ་གྱི་འདུག་ད་ཁོ་གཞི་རྩའི་ང་ཚོ་སློབ་གསོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། བདེན་པ་འདི་རེད། གྲོས་ཚོགས་ནང་ལ་ཁ་སང་གཞི་རྩའི་བཀའ་ཤག་ད་མི་མང་སུའི་དགོངས་ཚུལ་གསུངས་པ་ཡིན་ནའི་ཡང་མི་10 15 100 200 སྟོང་ཕྲག་ག་ཚོད་ཡོད་པ་གསུངས་པ་ཡིན་ན་དེ་གས་ཚང་མ་ལན་བརྒྱབ་ཚར་ཡ་ཡོད་མ་རེད། བཀའ་ཤག་འགན་དེ་གྲོས་ཚོགས་ནང་ལ་རེད། གྲོས་ཚོགས་ནང་ད་ལན་དྲི་བ་ག་རེ་བཀོད་གནང་ན་བཀོད་རོགས་གནང་ཞེས་ཅིག་ཞུས་པ་གཞིར་བཟུང་། དྲི་བ་ཕལ་ཆེར་མང་པོ་ཞེ་པོ་ཅིག་བཀོད་གནང་སོང་ལ། འདི་གའི་ཆ་ཚང་ཨ་ནི་ང་ཚོའི་གི་ཡིག་ངག་གཉིས་ཀ་ཐོག་ལན་རྒྱག་ཡོད་པའི་ཐོག་ནས་རྒྱབ་བྱས། ད་འདི་འདྲ་འདུག་འདུག་འདུག་བྱས་མི་མང་སློབ་གསོ་རྒྱག་གི་རྒྱག་གི་འགྲོ་བའི་ཐོག་ནས་འགྲོ་ཡ་རེད་བསམ་གྱི་འདུག་རྗེས་ལ་ནི་ཁོ་ཆབ་སྲིད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ད་ཆབ་སྲིད་ཀྱི་རྣམ་པ་འདི་རང་བཞིན་གྱིས་ཐོན་ཡོང་གི་རེད་པ། འདི་འདྲ་ཐོན་ཡོང་གི་རེད་བསམ་གྱི་འདུག་ལགས་འོ། སྤྱིར་བཏང་ནས་ད་འདུག་ང་ཚོ་མི་གཅིག་ཡིན་པའི་ཆ་ནས་ད་དཔེར་ན་འདུག་སེ་སོ་སོ་སྒེར་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་བསམ་བློ་ནང་སྐབས་ཡོང་གི་འདུག་ད་ཅིག་དེ་ལ་ཡ་སྐྱོན་བརྗོད་དང་དེ་འདྲ་ཡོང་སྲིད་ཀྱི་རེད། ལྷག་པར་དུ་ད་ཆབ་སྲིད་ཀྱི་འགོ་ཁྲིད་ཅིག་ལ་ད་དེ་བས་ཀྱང་ཡོང་ཆོག་གི་རེད་པ་ལགས། ད་ཡིན་པ་ནས་ད་ལྟ་ལོ་རྒྱུས་ནང་ལ་དཔྱད་པ་བྱེད་པའི་སྐབས་ལ་ཡ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་སྲིད་སྐྱོང་དང་བཀའ་བློན་ཁྲི་པ་ལ་ཡ་ད་ལྟ་ལྟ་བུའི་གི་ཅིག་ད་ལྡོག་ཕྱོགས་ཀྱི་རྣམ་འགྱུར་བསྟན་པ་ད་དེ་འདྲའི་ཧ་ལམ་ཉུང་ཤས་འདྲ་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ད་དཔལ་ལྡན་སྲིད་སྐྱོང་སྐུ་སྒེར་གྱི་ཆ་ནས་གང་ཟག་ཅིག་རེད། ཨ་ནི་ཅིག་སྐབས་རེ་སྐབས་རེ་ཐུགས་ནང་ལོགས་ལ་ཅིག་ཐུགས་མ་བདེ་བ་ད་དེ་འདྲའི་ཡོང་གནང་མི་འདུག་ག་ལགས། ད་གཞི་རྩའི་ང་སྒེར་ཐོག་ནས་ང་རང་ཚོར་བ་ཅིག་ཡོད་རེད་པ། ཡིན་ནའི་ངས་ག་དུས་ནས་ཟེར་བསྡད་ཀྱི་ཡོད། ང་རྩ་དོན་དང་འཛིན་སྐྱོང་ཆེད་དུ་ལས་ཀ་བྱེད་ག་སླེབས་པ་རེད། བརྒྱ་ཆ་90 95ང་ཡིན་པ་ཡིན་ནའི་རྩ་དོན་འཛིན་སྐྱོང་གཙོ་བོ་བྱས་འགྲོ་བསྡད་ཀྱི་ཡོད། བརྒྱ་ཆ་5དེ་མཚམས་མཚམས་ཆབ་སྲིད་ཡོང་གི་ཡོད་རེད། གང་ཟེར་ན་ཁོ་ད་ང་འོས་ལངས་དགོས་ཀྱི་ཡོད་རེད། ཁོ་ཆབ་སྲིད་རྣམ་པ་ཆགས་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་འདི་ཀུན་སློང་འཁྱེར་སྟངས་འདི་བསམ་བློ་དེ་ང་དང་པོ་རང་ནས་བོད་ནང་གི་བོད་མི་དགྲ་དགའ་གཉེན་སྡུག་མ་བྱས་བྱས་རྒྱ་ནག་གཞུང་ག་རེ་ཟེར་གྱི་རེད། རྒྱལ་སྤྱི་ཐོག་ནས་ཕན་པ་ཅིག་རྒྱ་གར་གཞུང་དམངས་བཀའ་དྲིན་ཆེན་པོ་ཞེ་དྲག་འདི་གས་ལ་མ་གནོད་པ་ཅིག་འདི་གས་གཙོ་བོ་གཞི་བཞག་བསམ་བློ་བཏང་ཅིག་ལས་ཀ་བྱེད་དགོས་རེད། ད་འདི་ནས་བཙན་བྱོལ་ལ་ཡོད་པའི་བོད་མི་བརྒྱ་ཆ་2དང་ཕྱེད་ཀ་རེད། འབུམ་གཅིག་དང་ཕྱེད་ཀ་འདི་གས་འདི་ད་ལྔ་པ་དེ་ཡིན། འདི་ནང་ལ་ཅིག་གོ་ང་ཚོ་ཉུང་ཤས་ཅིག་ལ་བརྒྱ་ཆ་2དང་ཕྱེད་ཀ་རེད་པ། འདི་ནང་བསམ་ཚུལ་འདྲ་མིན་སྣ་ཚོགས་ཡོང་བ་ལ་སྤྱི་ཡོངས་བལྟས་པ་ནི་ཉུང་ཤས་ཅིག་ལས་མ་རེད་པ། དེ་འདྲ་ཅིག་ད་ཡོང་གི་རེད་བསམ་བསམ་བཟོ་འདྲ་པོ་ཆགས་པའི་ཐོག་ནས་འགྲོ་བསྡད་ཀྱི་ཡོད། དེ་ཡོང་དུས་གང་ལྟར་བདེན་པ་ལབ་མཁན་དེ་ལ་མཐའ་ཡོད་རེད། མཐའ་གསལ་ཡོད་རེད་བསམ། དེ་ང་ཡིད་ཆེས་བྱེད་བསྡད་ཀྱི་ཡོད། 2011སྐབས་ལ་ཡིན་ནའི་ཡང་ཁོང་ཚོ་སྐྱོན་བརྗོད་ག་རེ་བཅུ་བཅོ་གྲངས་ཅིག་ཡོད་རེད། འདི་གས་ནི་འོས་བསྡུ་ཚར་བ་འཇའ་ཡལ་བ་ནང་བཞིན་ཡལ་འགྲོ་གི་ཡོད་རེད་པ། 16ལ་ཡང་དེ་འདྲའི་རང་རེད། ད་ལྟ་གནད་དོན་འདི་ཆགས་ཀྱི་རེད་པ། ཡིན་ནའི་ལོ་རྒྱུས་མཐའ་མ་དེ་ལ་ཁོ་ལོ་རྒྱུས་ནང་ལ་ག་རེ་བྱས་སོང་བྱས་མ་སོང་ལོ་རྒྱུས་ཐོག་ནས་ཐག་ཆོད་འགྲོ་ཡ་རེད་མ་གཏོགས། ད་ལྟ་སྐབས་སུ་གི་རྣམ་པ་སྟོན་བསྡད་པ་འདི་གིས་བཀའ་ཤག་འདི་གི་ཕྱག་ལས་གནང་སྟངས་ག་འདྲས་ཡིན་དང་མིན་ཅིག་ཡོད་རེད་པ། འདི་འདྲས་ཅིག་གིས་ད་ཐག་གཅོད་ཀྱི་མ་རེད་བསམ་གྱི་འདུག་ངས། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་བོད་ཕྱི་ནང་གཉིས་ཀྱི་སེམས་ཁྲལ་ཆེ་ས་དེ་བོད་རྒྱ་འབྲེལ་མོལ་དེ་ཆགས་བསྡད་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་གནས་བབ་དེ་ག་ཆགས་འགྲོ་གི་ཡོད་རེད། ད་ལྟའི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་ལ་ཡ་འདུག་སེ་བལྟས་པ་ཡིན་ན། ཕྱི་ལོ་2001་ནས་བྱས་ནས་2010་བར་དུ་འབྲེལ་མོལ་ཐེངས་དགུ་ཙམ་ཅིག་དང་། ཨ་ནི་དེ་ནས་སྟབས་བདེ་ནང་ལུགས་ཀྱི་2002་ནས་10་བར་དུ་ལངས། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་སྟབས་བདེ་ནང་ལུགས་ཀྱི་གྲོས་མོལ་དེ་འདྲ་ཡང་བྱུང་ཡོད་རེད། ད་ལྟ་2011་གི་རྗེས་ལ་དཔལ་ལྡན་སྲིད་སྐྱོང་མཆོག་ཐུགས་འགན་བཞེས་པའི་རྗེས་ལ་ཡ་ད་སྟབས་འཁེལ་བའི་ཟེར་གྱི་ཡོད་ན་འདྲ་འདུག་གང་ལྟར་འབྲེལ་མོལ་དེ་འདྲ་གང་ཡང་བྱུང་ཡོད་མ་རེད། ལྷག་པར་དུ་ད་ལྟ་ཨ་མི་རི་ཀའི་ནང་ལོགས་ཆིབས་གནང་ཡ་དེ་གས་དེ་ད་ཅིག་དེ་ཚོ་དང་འབྲེལ་བ་ཡོད་པ་ཁོ་ངེས་ཅན་ཅིག་ཡིན་ཆོག་གི་རེད་བསམ་གྱི་འདུག་ཡིན་པས་ནས་ད་ལྟ་འཆར་གཞི་ནང་ལོགས་ལ་ཡ་ད། ལོ་གཉིས་གསུམ་བཞི་དེའི་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་ནང་ལོགས་ལ་མང་པོ་ཅིག་བཀའ་གནང་བ་རེད། བཟང་རྟགས་ངན་རྟགས་ཆེ་བ་ཅིག་གནང་གིན་གསུངས་པ་རེད། བཟང་པོ་དེ་ག་འདྲ་འདྲ་ཅིག་ཡིན་ན་ངན་པ་དེ་ག་འདྲ་འདྲ་ཅིག་གཞི་རྩའི་ད་2010་གི་སྤྱི་ཟླ་དང་པོ་ནས་2012་ཀྱི་སྤྱི་ཟླ་དྲུག་པ་བར་དུ་ལོ་གཉིས་དང་ཕྱེད་ཀ་ནང་ལ་སྐུ་ཚབ་རྣམ་པ་རང་འཇགས་རེད། བཀའ་ཤག་གོང་མ་དང་ཨ་ནི་བཀའ་ཤག་སྐབས་14་པའི་གཉིས་ཀའི་ཐོག་ལ་འབད་བརྩོན་གནང་བ་རེད་དེ། བོད་རྒྱ་འབྲེལ་མོལ་གྱི་མཐའ་མ་སྐུ་ཚབ་རྣམ་པ་དང་རྒྱ་ནག་གཞུང་སྐུ་ཚབ་མཉམ་དུ་མཇལ་འཕྲད་མ་བྱུང་བ་རེད། དེ་ཡིན་དུས་ཡང་འབྲེལ་བ་ཆད་ཟེར་ཡ་ཞིག་འདུག་བ། 2010་གི་སྤྱི་ཟླ་དང་པོ་ནས་ཆད་པ་ཅིག་ཆགས་བསྡད་པ་ཅིག་ཡང་ཁོ་འདི་ལོ་རྒྱུས་ཐོག་ནས་ཡང་ག་རེ་ཡིན་པ་འདི་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཡོང་རྒྱུ་ལོ་གསུམ་བཞི་ནང་ལ་ཏན་ཏན་རང་རེད། གཅིག་བྱས་ན་གོ་སྐབས་ཅིག་རེད། གཅིག་བྱས་ན་ཉེན་ཁ་ཅིག་རེད། གང་ཟེར་ན་རྒྱ་ནག་གི་ཆབ་སྲིད་ཀྱི་འགྲོ་སྟངས་ག་རེ་ཆགས་བསྡད་ཡོད་ཟེར་ན། ད་ལྟའི་ཆར་ད་གང་ཟག་གཅིག་ལ་ཐུག་བསྡད་ཡོད་རེད། སྲིད་འཛིན་ཞི་ཅིན་ཕིང་ལ། ད་དབང་ཆ་ཆ་ཚང་ཅིག་ཁོ་རང་རང་ཆགས་བསྡད་རེད། སྔོན་མ་ཡིན་པ་ཡིན་ན་ད་ང་ཚོ་ཕྱོགས་གཅིག་ནས་བཀའ་མོལ་གནང་གི་རེད་ཟེར་གྱི་འདུག་ཕྱོགས་གཅིག་ནས་དགག་པ་རྒྱག་གི་འདུག་ནང་ཁུལ་འཁྲུག་གི་འདུག་ཟེར་བྱས་ད་འགྲེལ་བཤད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཡོང་རྒྱུ་ལོ་གསུམ་བཞི་ནང་ལ་གང་ཟེར་ན་2021་22་ལ་ཡང་འོས་བསྡུ། རྒྱ་ནག་གི་འགོ་ཁྲིད་ཀྱི་འོས་བསྡུ་གསར་པ་འགོ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ལོ་2021་ནང་ཚུད་ལ་ད་བོད་དོན་སྐོར་ནས་ཨ་ནི་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་མིན་ན་གོང་ས་མཆོག་བོད་ལ་ཕེབས་ཐུབ་ཡ། འདི་འདྲས་ཅིག་བྱུང་བ་ཡིན་ན་ད་ཁོ་བཟང་རྟགས་དེ་རེད་བསམ་གྱི་འདུག་ད་འདི་མ་བྱུང་བ་ཡིན་པ་ཡིན་ན་ཨ་ནི། འདི་རྗེས་ལ་ཁག་པོ་འདྲ་མེད་ན་བསམ་བསམ་ཚོར་བ་ཞིག་ང་རང་ཚོད་དཔག་འདུག་བྱེད་དགོས་རེད། ངས་ཁ་སང་གྲོས་ཚོགས་ལ་ཞུས་པ་ཡིན། གང་འདི་གཞུག་ལ་2021་22་རྗེས་ལ་རྒྱ་ནག་ནང་ལོགས་ལ་ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་ཞེ་པོ་ཆགས་འགྲོ་གི་རེད་བསམ། ང་སྲིད་འཛིན་ལས་ཡུན་འདི་ད་རིང་རུ་འགྲོ་གི་ཡོད་པ་དང་། ཨ་ནི་ཡང་དཔལ་འབྱོར་ཐོག་ནས་ག་རེ་ཆགས་ཀྱི་ཡོད་མེད། ཨ་ནི་ཁྱིམ་མཚེས་རྒྱལ་ཁབ་མཉམ་དུ་དམག་འཁྲུག་དུ་མ་སོང་ནས་ཤོར་ཡག་གི་ཉེན་ཁ་དང་། གང་ཅིའི་ཐད་ཡིན་པ་ནི་ངས་མང་པོ་འཁྲུག་ཆ་དོད་པོ་མཐོང་བསྡད་ཀྱི་འདུག་ད་ནི་གོང་ས་མཆོག་གི་དགུང་ལོ་ད་དགུང་ལོ་96་97་88་དེ་ཕེབས་འགྲོ་གི་རེད་བ། གང་ཅིའི་ཐད་ནས་ཡིན་པ་ཡིན་ན་ལོ་གསུམ་བཞི་ནང་ལ་ད་ང་ཚོ་རེ་བ་བཟང་བཟང་བྱས་ཡོང་དུས་སྒང་ལ་ད་བོད་རྒྱ་འབྲེལ་མོལ་བྱུང་། ཨ་ནི་མིང་དོན་མཚུངས་པའི་རང་སྐྱོང་རག་ཡ། ཡང་ན་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་ཟེར་ནས་བོད་ལ་ཕེབས་ཐུབ་ཡ། སྤྱིར་བཏང་ནས་ད་ལྟ་རེས་གཟའ་ལྷག་པའི་གནས་ཚུལ་རེད་ལ། ད་རྒྱ་ནག་ཡང་ང་ཚོའི་གི་ད་ལྟ་གནས་ཚུལ་གོ་བསྡད་ཡ་ནང་ལོགས་ལ་ཡ། རྒྱ་ནག་གི་གསང་ཉུལ་བ་དེ་འདྲས་སུའེ་ཏེན་ནང་ལོགས་ལ་ཡ། ད་དེ་འདྲས་དོགས་པ་ཡོད་པ་ཅིག་ལ་ཡ་ད་ལྟ་ད་ཁྲིམས་ལ་ཡ་གཏུགས་པ་དེ་འདྲས་ཅིག་བྱུང་ཤག་ད་དེ་ལྟ་བུའི་གི་གལ་སྲིད་འདི་བདེན་པ་ད་ལྟ་ར་འཕྲོད་ཡོད་མ་རེད། དེ་ཡིན་པ་ཡིན་ནའི་དེ་འདྲས་འདྲ་བོ་གི་གནས་ཚུལ་འཕེལ་རིམ་དེ་ལ་ཡ་ལྷག་པར་དུ་སུའེ་ཏེན་གཞུང་ཅིག་གིས་ཨ་ནི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཐོག་ལ་ཡ་དོ་སྣང་གི་གནང་བའི་ཐོག་ནས་གཞུང་འབྲེལ་གྱི་འདི་འདྲ་ཕྱག་ལས་གནང་བ་དེ་དང་པོ་ཚོ་ལ་ཆགས་ཡོད་དུས། འདི་ངོས་ལ་བཀའ་ཤག་ངོས་ནས་གཟིགས་ཚུལ་རབ་ག་འདྲ་རེད་བྱོན་དང་། དེ་རེད། སུའེ་ཏེན་ལ་ད་བོད་མི་140་50་ཅིག་ལས་ཡོད་མ་རེད། འདི་ནང་ལ་ཨ་ནི་རྒྱ་ནག་གཞུང་གིས་བོད་པའི་གི་སོ་པ་ཟེར་ནའི་རེད། དེ་གནས་ཚུལ་བསྡུ་རུབ་བྱེད་མཁན་ད་གནོད་སྐྱེལ་གྱི་རེད། གནས་ཚུལ་དེ་གའི་ཕར་བོད་ལ་སྐྱེལ་བ་ཡིན་པ་ཡིན་ན། སུའེ་ཏེན་ལ་ཡོད་བོད་མི་གི་ནང་མི་སྤུན་ཀྱག་སུ་སུ་རེད། དེ་གའི་བརྒྱུད་ཅིག་གནོན་ཤུགས་སྤྲད་བྱས་ཨ་ནི་སུའེ་ཏེན་མི་མང་ལ་གནོན་ཤུགས་སྤྲོད་ཡ་གི་འབད་བརྩོན་བྱེད་ཀྱི་ཡོད་པ་འདི་ཧ་ལམ་ས་གསལ་པོ་ཞེ་དྲག་རེད། གང་སུའེ་ཏེན་གཞུང་གིས་གང་ཟག་འདི་ལ་ཁ་མཆུ་རྒྱག་ཡོང་དུས་སྒང་ལ་ཁུངས་སྐྱེལ་ར་སྤྲོད་ཞེ་དྲག་མེད་ན་བྱེད་ཀྱི་མ་རེད་བ། ད་འདི་ཡོང་དུས་སྐབས་ལ་ད་སུའེ་ཏེན་ལ་བོད་མི་ཉུང་ཤས་འདི་འདྲ་ཅིག་ལས་ཡོད་ས་ལ་རྒྱ་ནག་གཞུང་གིས་དོ་སྣང་འདི་འདྲ་ཅིག་འགྲོ་སོང་འདི་འདྲ་ཅིག་བཏང་བྱེད་ཀྱི་ཡོད་པ་ཡིན་ན། ད་གིན་འདི་ཞུས་ན་འགྲིག་ས་རེད། ང་དེ་སྦེལ་ཇི་ཡམ་རེད། ཨ་ནི་སུའུ་ཙེར་ལན་རེད། ཨོ་སི་ཀྲེ་ལི་ཡ་རེད། རྒྱལ་ཁབ་ཁག་གཞན་དག་འགྲོ་དུས་སྒང་ལ་ཨ་ནི་གཞུང་གི་འབྲེལ་ཡོད་མི་སྣ་ཐུག་གི་འདུག་ཁོ་ཚོ་ཚང་མས་ཀྱི་དོགས་པ་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་དཔེར་ན་རྒྱ་མིའི་གི་ལོ་གསར་སྐབས་ལ་ཨ་ནི་རྒྱ་མིའི་གཞུང་ཚབ་ལ་བོད་པ་སྐད་བཏང་ཡ། འགྲོ་མཁན་སུ་སུ་རེད། དེ་ནས་ཨ་ནི་འདི་གའི་ནང་ནས་བི་ཟ་རག་མཁན་སུ་སུ་རེད། ད་ཕ་མ་སྤུན་ཀྱག་ཐུག་ག་འགྲོ་གི་ཡིན་ཟེར་ན་ད་འགྲིག་གི་ཡོད་རེད་བ། ཡིན་ནའི་བེད་སྤྱོད་བཏང་བྱས་བཏང་གི་ཡོད་པའི་ཉེན་ཁ་འདུག་ཟེར་ཏེ་རྒྱལ་ཁབ་གང་ལ་གང་འཚམ་ཅིག་ནས་བཤད་ཡོང་དུས་སྒང་ལ་ཏན་ཏན་རང་ང་ཚོའི་སྤྱི་ཚོགས་ནང་ལ་རྒྱ་ནག་གཞུང་གིས་ལག་པ་འཆང་བྱས་ཨ་ནི་དཀྲོག་གཏམ་སྤེལ་ཡ་འདི་འབད་བརྩོན་བྱེད་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ག་དུས་ཡིན་ནའི་ཡང་ད་ལྟ་ད་གིན་གོང་དུ་ཞུས་པ་ཆབ་སྲིད་ཀྱི་གནད་དོན་ག་རེ་བྱས་པ་ཡིན་ན་ཚང་མས་ཀྱི་སྤྱང་གྲུང་དོགས་པ་བྱེད་དགོས་རེད་ད། འདི་ནང་ལ་རྒྱ་ནག་གཞུང་གིས་ལག་པ་འཆང་བྱས་སྤྱི་ཚོགས་ནང་ལ་འཁྲུག་ཆ་དོད་པོ་སྤྱི་ཚོགས་ནང་ལ་མ་སྐྱིད་པ་མ་འཆམ་པ་བཟོ་ཡ་འབད་བརྩོན་བྱེད་ཀྱི་ཡོད་པ་ཐག་ཆོད་ནས་བཤད་ཐུབ་ཀྱི་རེད་དེ། ཨ་ནི་དེ་དོལ་རྒྱལ་རྗེས་འབྲང་པ་ཚོས་ དེ་ཚོ་བོད་རིགས་རེད་དེ་དངོས་སུ་མར་ཐོན་བྱས་གོང་ས་མཆོག་ལ་ནི་མཚན་སྨད་ཞུ་དུས་སྐབས་ལ་ཉེན་ཁ་འཇིགས་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཚོ་ང་ཚོས་སེམས་འཚབ་ཀྱི་ཡོད་ལ་དོ་སྣང་བྱེད་ཀྱི་ཡོད། འབྲེལ་ཡོད་ལས་ཁུངས་མཉམ་དུ་འབྲེལ་བ་བྱས་བྱས་གནས་ཚུལ་ག་རེ་ག་རེ་ཡོད་མེད་ང་ཚོས་དོ་སྣང་བྱེད་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན་ལགས། ལགས་རེད། ད་གིན་གོང་དུ་ང་ཚོ་དྲི་བ་གཅིག་ནང་ལ་འཕྲོས་པའི་བཟོ་འདྲ་ཆགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་ལྟ་བུའི་མཛད་འཆར་དེ་འདྲའི་ཁག་ཅིག་ད་སྐུ་གཟུགས་གནས་བབ་ཀྱི་ཆ་ནས་སྐུ་ངལ་གསོ་ཡག་དེ་ད་སྤྱིར་བཏང་ནས་བོད་མིའི་སྒྲིག་འཛུགས་ངོས་ནས་དུ་གསོལ་བ་བཏབ་པ་དེ་འདྲ་བྱུང་ཡོད་རེད། ད་ད་ལྟ་དེ་འདྲའི་གི་གནས་བབ་ཞིག་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཕྱི་ལོགས་ལ་ཡ་ཐུགས་འགན་བཞེས་དགོས་ཡ་དེ་གས་དེ་སྒོ་ཆེ་རུ་ཕྱིན་པ་རང་བཞིན་གྱིས་སྨོས་མི་དགོས་པ་དེ་ཆགས་འགྲོ་གི་ཡོད་རེད་པ། ད་ད་ལྟ་འདས་པའི་གནས་བབ་དེ་གས་ལ་གཞིགས་པའི་ཐོག་ནས་མ་འོངས་ལོ་གཅིག་ནང་ལོགས་ལ་ད་སྤྱིར་བཏང་ད་ལས་རིམ་མང་པོ་ཡོད་ཀྱི་རེད་དེ་ཡིན་པ་ཡིན་ནའི། ད་ལྟ་གོང་དུ་ཞུས་པའི་གི་དེ་གས་དེ་ལ་ཁ་གསབ་ཡོང་ཡ་ཐད་དུ་ཨ་ནི་ཅིག་གི་ཕྱག་ལས་ནུས་པ་ཐོན་པ་དེ་འདྲའི་བང་བསྒྲིགས་པའི་ནང་ལོགས་ནས་མི་མང་གིས་མཁྱེན་ཐུབ་ཡ་དེ་འདྲ་ག་རེ་ག་རེ་ཡོད་ན། རེད་དེ། གོང་ས་མཆོག་ནས་ད་གཞི་རྩའི་མི་མང་གི་ལ་བཀའ་གནང་ཡ་ད་ཕྱི་ལོགས་ལ་ཕེབས་ཉུང་གནང་གི་ཡིན། ང་ལ་གསུངས་ད་སྐུ་ངལ་མང་བཟོ་གི་ཡིན། ད་ཁྱེད་རང་གཞོན་ཤོས་རེད། ཁྱེད་རང་མང་འགྲོ་ཟེར་བྱས་བཀའ་གནང་གི་འདུག་དེ་ཏན་ཏན་རང་རེད། ཟླ་ཉིན་ལོ་ང་འདུག་སེ་བལྟས་ཡོང་དུས་ཕལ་ཆེར་50%ལྷག་ང་ཕྱི་ལོགས་འགྲོ་བསྡད་ཤག་དེ་ཡིན་དུས་ང་ཚོ་བང་སྒྲིག་བྱེད། ད་བང་སྒྲིག་དེ་ངས་དངོས་ནས་ཞུ་གི་མེད། ད་ལྟ་ཕྱི་ཟླ་5པ་6པ་ཞིག་ང་ཚོ་བང་སྒྲིག་དེ་དངོས་ནས་ཞུས་པ་ཡིན་ན་རྒྱ་མི་གཞུང་ཚབ་ཧ་གོ། རྒྱ་མི་གཞུང་ཧ་གོ་བྱས་ཕ་གིར་རྦད་ཁོ་ར་གནོན་ཤུགས་སྤྲད་བྱས། ལམ་སང་ཁོ་ར་ཚོགས་འདུ་ཡོད་ཡོད་པ་འདི་གའི་ཚང་མ་ལ་ནི་གནོད་སྐྱེལ་ཡག་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་དཔེར་ན་སའུ་ཐ་ཨ་ཧྥི་རི་ཀ་ལྟ་བུ་ཡིན་པ་ཡིན་ན་ངོ་རྒོལ་བྱེད་མཁན་ར་སྐད་བཏང་བ་རེད་པ། སུའུ་ཙེར་ལན་ལ་ང་གྲོས་ཚོགས་ནང་མ་འཛུལ་སྔོན་ལ་རྒྱ་མི་གཞུང་ཚབ་ཁོ་རང་སྐུ་ཚབ་སླེབས་བྱས་གྲོས་ཚོགས་འཐུས་མི་མ་ཐུག་ཡས་ཟེར་ཡ། ཌེན་མཱག་ལ་ཡ་ད་ག་རང་བྱས། ཁེ་ན་ཌ་ཡ་ད་ག་རང་བྱས། སྔོན་མ་ང་ཟླ་ཉིན་ཕྱི་ཟླ་5པ་དེ་ཨ་རི་ཡོང་བའི་སྐབས་ལ་ང་ཐུག་པའི་ཞོར་ལ་ཨ་ནི་ཕར་ཕྱོགས་ལ་ཡང་ཨ་རི་གི་གྲོས་ཚོགས་འཐུས་མི་ལ་ཡང་རྒྱ་མི་གི་བོད་རིགས་དེ་འདྲ་ཁྲིད་བྱས། རྒྱ་མིའི་སྐུ་ཚབ་ཁྲིད་བྱས་ཨ་ནི་ཡང་ཐུག་བྱས་གནོད་སྐྱེལ་རང་འབད་བརྩོན་བྱེད་བསྡད་ཀྱི་འདུག་བ། དེ་ང་ཚོ་ད་ལོ་གཅིག་མོ་གོ་གང་ལ་གང་འཚམ་བང་སྒྲིག་བསྡད་ཀྱི་ཡོད་རེད། ད་འདི་གའི་ཚང་མ་སྔོན་ལ་བཤད་བསྡད་པ་ཡིན་པ་ཡིན་ན། རྒྱ་ནག་གཞུང་ལ་ཕན་ཡ་ཞིག་མ་གཏོགས་ཅིག་ང་ཚོ་ལ་ཕན་ཡ་ཞིག་གང་མི་འདུག་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སོ། བཙན་བྱོལ་ནང་ལོགས་ཀྱི་བོད་པ་ཚོའི་གི་ད་ལྟའི་གནས་བབ་ལ་གཞིགས་པའི་ཐོག་ནས་བོད་ནང་ལོགས་ནས་བོད་པ་མང་པོ་ཅིག་གིས་ང་ཚོ་རླུང་འཕྲིན་ཁང་ལ་རེད། སྤྱིར་བཏང་ནས་ཕྱི་ལ་ཆིབས་བསྒྱུར་གྱི་ཐོག་ནས་ང་ཚོ་གོ་བདེ་ཡ་ནང་ལོགས་ལ་བཙན་བྱོལ་ནང་གི་ད་ལྟའི་ཆབ་སྲིད་ཀྱི་འཁྲུག་ཆ་ལ་ཡ་བློ་འཚབ་བྱེད་བསྡད་མཁན་མང་པོ་ཅིག་ཡོང་གི་ཡོད་ས་རེད། དེ་གའི་ཐོག་ལ་ཡ་ཅིག་ད་ང་ཚོ་མཐའ་མའི་གི་སྡོམ་བཟོ་འདྲ་བྱས་བྱས་དཔལ་ལྡན་སྲིད་སྐྱོང་མཆོག་ནས་ཨ་ནི་བོད་ནང་ལ་ཡོད་པའི་བོད་པ་ཚོ་ལ་ཡ་ཅིག་ད་ལྟའི་གནས་བབ་ཀྱི་ཐོག་ལ་རེད། སྤྱི་ཡོངས་ཀྱི་ཡང་དེ་འདྲས་ག་རེ་གསུང་ཡ་ཡོད་ན། ད་བོད་ནང་བོད་པ་ཚོ་ཏན་ཏན་རང་ཐུགས་འཚབ་ཡོང་གི་རེད་ལ། ཐུགས་འཚབ་གནང་དགོས་ཡོད་མ་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན་2001་བྱས། 2006། 2016། འོས་ཤོག་བླུགས་པའི་སྐབས་ལ་ཨ་ནི་མི་མང་གི་ཆ་ཤས་ལེན་ཡ་ཞོར་བཙན་བྱོལ་ནང་ལ་70%་མང་རུ་འགྲོ་ཡ་རེད། དཔྱ་ཁྲལ་ལག་དེབ་གནང་མཁན་70%་མང་འགྲོ་དུས་སྒང་ལ་མང་གཙོ་ཡོད་མཁན་རྒྱལ་ཁབ་ནང་བསྡུར་བ་ན་ཨ་རི་གཙོས་པའི་བསྡུར་བ་ནང་ལ་ཡིན་པ་ཡིན་ན་ཡང་དེ་ག་ཙམ་གྱི་ཆབ་སྲིད་ནང་ཆ་ཤས་ལེན་མཁན་མང་རུ་འགྲོ་བ་དེ་ང་ཚོ་སྤྱི་ཚོགས་ནང་ལ་མ་གཏོགས་ཡོད་མ་རེད། ད་མི་མང་པོ་ཞིག་ཆ་ཤས་ལེན་ཡོང་དུས་སྐབས་ལ་འདི་ནང་ལ་ད་མང་གཙོ་རེད། གཏམ་བརྗོད་རང་དབང་རེད། སོ་སོ་འཚར་ལོངས་ཆགས་སྟངས་ཨ་རི་རེད། ཨ་ནི་རྒྱ་གར་ག་བ་ཡིན་པ་ཡིན་ན་ཡང་མིག་དཔེ་ལྟ་ས་ཡག་སྡུག་གཉིས་ཀ་ཡོད་རེད་བ། ལྟ་བའི་ཐོག་ནས་ཨ་ནི་ཡང་བཀའ་མོལ་གནང་སྟངས་དང་ལས་འགུལ་སྤེལ་སྟངས་ཐོག་ལ་འགྲིག་མ་འགྲིག་ཟེར་གི་རེད་དེ། འདི་མང་གཙོ་གི་འགྲོ་སྟངས་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་གཅིག་པའི་སྤྱི་ཡོངས་སྤྱི་ཚོགས་ནང་ལ་ཨ་ནི་ཁོ་མཐུན་སྒྲིལ་མེད་པ་གཅིག་སྒྲིལ་མེད་པ་རྩ་བ་ནས་མ་རེད། ཨ་ནི་གོང་ས་མཆོག་དབུ་ཁྲིད་འོག་ལ་མང་གཙོ་གནང་བཞག་པ་འདི་ཕུགས་བརྟན་པོ་ཡོད་པ། བོད་མི་ཚོ་ཡིན་པ་ཡིན་ནའི་ཆབ་སྲིད་ཀྱི་གོ་རྟོགས་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། དེ་སོང་ཙང་སྤྱི་ཡོངས་ནས་ཐུགས་ཁྲལ་གནང་དགོས་ཡ་ཡོད་མ་རེད། སྐབས་སྐབས་འདི་འདྲའི་གཟིགས་པ་འདི་ད་མི་གསར་པ་མང་པོ་ཅིག་ཆ་ཤས་ལེན་དུས་སྐབས་ལ་ཨ་ནི་དགོངས་ཚུལ་འདྲ་མིན་སྣ་ཚོགས་འདི་རྣམ་པ་འདི་ཁྲ་ལ་ཁྲི་མི་མཐོང་ཡོང་གི་ཡོད་རེད། ཨ་ནི་འཕྲལ་ཕུགས་རྒྱང་གསུམ་ནས་བརྟན་པོ་ཞེ་དྲག་རེད། བོད་མི་སྒྲིག་འཛུགས་བརྟན་པོ་ཞེ་དྲག་རེད། སྲི་ཞུ་བ་ལས་བྱེད་ཚོ་སྐུ་ལས་སྐྱོན་མཁན་ཚོ་ཡིན་ན་ལྷག་བསམ་རྣམ་དག་ཐོག་ནས་སྐྱོན་གྱི་ཡོད་རེད། མི་མང་སྤྱི་ཡོངས་ཡིན་པ་ཡིན་ན་ཡང་ཆབ་སྲིད་གོ་རྟོགས་རེད། འགན་འཁུར་ཤུགས་ཆེ་རུ་མ་གཏོགས་ཆུང་རུ་འགྲོ་གི་མི་འདུག་ཅེས་ཞུ་ཡ་ཡིན་ལགས། ལགས་ལགས་སོ། དཔལ་ལྡན་སྲིད་སྐྱོང་མཆོག་ད་རེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཡ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས་བྱས་ཨ་ནི་ཕྱག་ལས་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་དེ་ཨ་ནི་ལམ་ལྷོང་ལྡན་པ་ཞིག་ཡོང་ཡ་ལ་ཡ་ང་ཚོའི་ལས་ཁུངས་ཀྱི་ངོས་ནས་ན་རེད། སྨོན་ལམ་དང་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་རིང་ཁྱེད་རང་ཡང་རེ་ཌི་ཡོ་ཧྥི་རི་ཨེ་ཤ་ཡ་ནང་དེ་ཕེབས་པ་ཐེངས་དང་པོ་ཆགས་ཀྱི་ཡོད་པ་འདྲ། འདི་སོང་ཁྱེད་རང་ལ་ཡང་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།